དེའི་ཕྱིར་དེ་ཆོས་ཅན། སྔར་རྗེས་ཁྱབ་གྲུབ་པ་ལ་ཚད་མ་གསུམ་འགོད་པར་བྱེད་པའི་ཐ་མའོ། ཞེས་པའི་ཤུགས་དེ་དགོངས་པ་མ་འགྲོ་བས་ཤིག་མ་འགྲོ། ད་མ་འགྲོ། ད་གི། གཞུང་དེ་དགོངས་པ་མ་འགྲོ་བ་ད་མ་འགྲོ། ད་ཁ་ཐོག་གཞུང་ཚན་བྱས་ན། ད་ཁ་ཐོག་གཞུང་ཚན་བྱས་ན་འགྲེལ་བ་ཁ་ཐོག་རེད། འགྲེལ་བ། འགྲེལ་བ་ཞེས་པ་རེད་བ། ད་ཁ་ཐོག་དེ་ས་བཅད་དེ། གྲུབ་པ་ལ་འགོད་པར་བྱེད་པའི་ཐ་མའོ། ད་རྗེས་སུ་འགྲོ་ལྡོག་གི་ཁྱབ་པ་སྒྲུབ་པ་འགྲེལ་བ་ལ་བརྟེན་པ། བརྟེན་པ་བརྟེན་པ། རེད་བ། ད་དེ་དང་ཡང་དུ་འཕྲོས་པའི་ས་བཅད་ག་ཚོད་ཡོད་རེད། ས་བཅད་གཉིས། ཡ། སོ་སོ་ངོ་བོ་གཅིག་དང་ཐ་དད་བཤད་པ་དང་། མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་པར་འདོད་པ་དག་གི་བསམ་པ་ཇི་ལྟར་ཡིན་བཤད་པ། ད་དེ་གསུམ་པོ་དེ། ད་དེ་གསུམ་པོ་དེ་མཐའ་རྒྱས་པ་ལས་བཤད་ན་འགྲིག་རེད་བ། ཡ། མཐའ་རྒྱས་པ་རེད་བ། ད་དེ་དང་ཡང་དུ་འཕྲོས་པའི་ས་བཅད་གཅིག་ཚིག་དོན་བྱེད། ད་ཚིག་དོན་དང་མཐའ་རྒྱས་པ་གཉིས་པོ་དེ། ཚིག་དོན་དང་མཐའ་རྒྱས་པ་གཉིས་པོ་དེ། ལྡོག་ཁྱབ་སྒྲུབ་པ་འགྲེལ་བ་ལ་ལྟོས་པ་སློབ་དཔོན་ཕྱོགས་གླང་གི་བཞེད་པ་ཨ་རེད། ད་དེ་དང་ཡང་དུ་འཕྲོས་པའི་ས་བཅད་ག་ཚོད་ཡོད་གི། གཉིས། མི་བྱེད་པ་གཉིས་དེ་ཁས་ཞུ་དང་། མི་བྱེད་པ་ལ་འགལ་བ་བསྟན་པ་དང་། མ་མཐོང་ཙམ་གྱིས་ལྡོག་ཁྱབ་ཏུ་འདོད་པའི་གཞན་སྡེ་དགག་པ། དེ་གསུམ་པོ་དེ། དེ་གསུམ་པོ་དེ། མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་འདོད་ག་རེ་ཟེར། མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་པར་འདོད་པ་དགག་པ། མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་ ལྡོག་ཁྱབ་གྲུབ་པར་འདོད་པ་དགག་པ། ད་དེ་དང་མཉམ་དུ། གཉིས། གཉིས་རེད་བ། ད་གཉིས་དེ་ག་རེ་རེད། བཀག་པའི་གྲུབ་པའི་བཀག་པའི་གྲུབ་པའི་དོན་དང་མཇུག་བསྡུ་བ། དེ་གསུམ་པོ་དེ། དེ་གསུམ་པོ་དེ། རྟགས་ཀྱིས་ལྡོག་ཁྱབ་གྲུབ་པ་འགྲེལ་བ་ལ་ལྟོས་པའི་བསྟན་པ། འོ་ཟེར། དེ་དང་མཉམ་དུ་གཅིག་རེད་བ། འགྲེལ་བ་དེ་ཉིད་ངེས་བྱེད་ཀྱི་ཚད་མ་བཤད་པ། འགྲེལ་བ་དེ་ཉིད་ངེས་བྱེད་ཀྱི་ཚད་མ་རྒྱས་པ་བཤད་པ། ད་དེ་གཉིས་པོ་དེ། མཚན་གཞི་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་རྒྱས་པ་བཤད་པ། ད་གསུམ་པ་མཚན་གཞི་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་རྒྱས་པ་བཤད་པ་དེ་འགྲེལ་བ་གི་རྩ་བའི་ས་བཅད་ཆགས་བསྡད་རེད་བ། རེད་རེད། ད་མཚན་གཞི་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་རྒྱས་པ་བཤད་སོང་བ་མ་ཡིན་པར་ཐལ། ཡ། མཚན་གཞི་དེ་ག་རེ་བཞག་མཚན་གཞི་དེ། ཨ་ཡ། ད་ཐད་ཀར་བཞག་ཡིན་ན། མཚན་གཞི་ལ་མཚན་ཉིད་ ངེས་བྱེད་ཀྱི་ཚད་མ་རྒྱས་པ་བཤད་སོང་བ་མ་ཡིན་པར་ཐལ། མཚན་གཞི་དེ་དངོས་སུ་ཡང་མེད་པའི་ཕྱིར། ད་འབྲེལ་བ་མ་མེད་རྟགས་བཟང་། ཨེ་མ་རེད་བ་གི། ད་ལྟ་མཚན་གཞི་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་རྒྱས་པ་བཤད་ཟེར་དེ་འགྲེལ་བ་བཤད་པའི་སྐབས་རེད་བ། རེད་རེད། ད་མཚན་གཞི་ལ་མཚན་ཉིད་ངེས་བྱེད་ཚད་མ་བཤད་པ་དེ་འབྲེལ་བ་མ་མེད་རྟགས་སོགས་པ་ལས་སྟངས་ག་རེ་རེད། ཡ་མ། ལས་སྟངས་ཡོད་མ་རེད་བ། མ་དམིགས་པ་ལས་སྟངས་ག་འདྲ་བྱེད་པ་དང་། ད་གི་ལ། ཡོ་ཆེ། ད་གི་ལ། ཡ་ཅི་ཞུ་ཤ་ན། དུས་ཚོད་ཀ་ཡང་རེད་བ། མཚན་གཞི་དབྱེ་བ་ར། མཚན་གཞི་དབྱེ་བ་ར། འབྲེལ་བ་ནི། འབྲེལ་བ་མ་མེད་དེ་ མཚན་གཞི་ལ་མཚན་གཞི་ཡོད་མ་རེད་བ། མཚན་གཞི་ལ་མཚན་ཉིད། མཚན་གཞི་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་བཤད་པ་ཟེར་བ་ནི་འབྲེལ་བ་མ་མེད་ མཚན་ཉིད་ངེས་བྱེད་ཀྱི་ཚད་མ་རྒྱས་པ་བཤད་ཟེར་ཏེ་དེ་དང་མཉམ་དུ་ཚང་བྱ་བ་རེད་བ། མཚན་ཉིད། མཚན་གཞི་དབྱེ་བ། མཚན་གཞི་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་རྒྱས་པར་བཤད་པ། རེད་བ། མཚན་གཞི་ལ་མཚན་ཉིད་ངེས་བྱེད་མཚན་གཞི་དེ། རྟགས་ཀྱི་མཚན་གཞི་བྱས་པ་ལྟ་བུ་ལ་མཚོན་ན་བྱས་པ་དེ་བཞག་པ་མ་ཡིན་པར་ཐལ། བྱས་པ་ལྟ་བུ་དེ་ བྱས་པ་ལྟ་བུ་བཞག་ན་འགྲིག་གི་རེད། བཞག་པ་ཡིན་པའི་ཕྱིར། འོ་ལ། འོ་འབྲེལ་བ་མ་མེད་རྟགས་གསུམ་པ་དེ་མ་ཡིན་པའི་ཕྱིར། ད། ད་མ་འགྲིག་ད་འབྲེལ་བ་མ་ཡིན་པའི་རྟགས་གསུམ་ལས་དོན་ཁས་ཤོད་ད་ཡག་པོ། དཔེར་ན་དང་པོ་རང་བཞིན་གྱི་རྟགས་བཞག་པ་ཡིན་ན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རང་བཞིན་གྱི་རྟགས་བཞག་པ་ཡིན་ན་དེ་འདྲ་བའི་རང་བཞིན་གྱི་རྫས་སེམས་ བྱས་པ་གི་གཏན་ཚིགས་བཤད་པ། ད་ལྟ་བྱས་པའི་རྟགས་ཀྱིས་ རྟེན་འབྲེལ་ཡང་དག་གི་མཚན་ཉིད་བཤད་པ་དང་མཚན་གཞི་ལ་མཚན་ཉིད་ངེས། མཚན་གཞི་དབྱེ་བ་བཤད་པ་དང་མཚན་གཞི་ལ་མཚན་ཉིད་ངེས་ཚད་མ་རྒྱས་པར་བཤད་པ་ཟེར་ལབ་ཀྱི་ཡོད་ར། བྱས་ཙང་། མཚན་གཞི་དབྱེ་བ་ལ་ཨེ་དེ་ཡ་བཤད་ཟིན་པ་རེད་བ། གང་ལ་ས་བཅད་བཤད་ཟིན་པ་རེད་བ། རེད་རེད། གཏན་ཚིགས་ཡང་དག་གི་ བཤད་ཟིན་ཡང་བསྐྱར་བ་ ལ་དབྱེ་བ་ཞིག་ར། ད་རིམ་པ་ཡིན་གྱི་འདུག་ད་རེད། ད་ཚོ་ཉུང་ཨ། མཚན་གཞི་དབྱེ་བ་ཞིག་འོང་དུས་འབྲེལ་བ་མ་དམིགས་པའི་གཏན་ཚིགས་གསུམ་བཤད་ར། ད་འབྲེལ་བ་མ་དམིགས་པའི་གཏན་ཚིགས་གསུམ་པོ་དེ། ཨ་ནི་མཚན་གཞི་བཞག་ནས་དེ་ཡི་སྟེང་ལ་འབྲེལ་བ་དེ་ངེས་བྱེད་ཀྱི་ཚད་མ་ག་འདྲ་བཤད་ཀྱི་རེད། ད་མཚན་གཞི་ཚད་མ་ངེས་བྱེད་ཀྱི་ཚད་མ་རྒྱས་པར་བཤད་ནས། ཨ་ནི་གྲུབ་རྟགས་ཀྱི་མཚན་ཉིད་ངེས་ཚད་མ་རྒྱས་པར་བཤད་པ་དང་འགལ་རྟགས་ཀྱི་འབྲེལ་བ་ངེས་ཚད་མ་མང་པོ་ཞུས་ན་ཡང་དུས་ཚོད་བཀག་འགྲོ་ མི་མཐུན་ཕྱོགས་ལ་མ་མཐོང་བ་ ད་མཚན་ཉིད་ངེས་བྱེད་ཀྱི་ཚད་མ་རྒྱས་པར་བཤད་ཟེར་གྱི་མཚན་ཉིད་དེ་དང་ངེས་བྱེད་ཀྱི་ཚད་མ་གཉིས་པོ་དེ་ག་རེ་བཞག་མཚན་ཉིད་ངེས་བྱེད་ཀྱི་ཚད་མ་རྒྱས་པར་བཤད་ཞེས་པའི་སྐབས་ནས་བསྟན་པའི་གང་ཤེས་རྒྱུད་ཀྱི་མཚན་ཉིད་དེ་དང་ངེས་བྱེད་ཀྱི་ཚད་མ་གཉིས་པོ་དེ་རེ་རེ་དངོས་སུ་ཡང་ཡོད་པའི་ཕྱིར། མཚན་གཞི་དང་། མཚན་གཞི་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་རྒྱས་པར་བཤད་ཟེར་གྱི་གང་ཤེས་རྒྱུད་ཀྱི་ མཚན་ཉིད་དང་། མཚན་ཉིད་དེ་དང་མཚན་ཉིད་ངེས་བྱེད་ཀྱི་ཚད་མ་དེ་ག་རེ་བཞག་མཚན་གཞི་ལ་རེད་ད། མཚན་གཞི་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་རྒྱས་པར་བཤད་པ་རེད་ད། མཚན་གཞི་འབྲེལ་བ་མ་དམིགས་པའི་རྟགས་གསུམ་པོ་འདི། མ་རེད་ད། འདིའི་མཚན་ཉིད་ངེས་བྱེད་ཀྱི་ཚད་མ་བརྒྱད་པ་བཤད་ཚུལ་ལ་འདུག་བ། མཚན་ཉིད་དེ་དེར་ཡང་། མཚན་ཉིད་དེ་ད་ལྟ་གང་ལ་བཤད་པ་གི་ཚུལ་གསུམ་དེའི་ནང་ནས་ཀྱང་ད་ལྟ་འདི། ཚུལ་གསུམ་ཡང་དག་གི་མཚན་ཉིད་ར། གསུམ་གྱི་ནང་ལོགས་ལ། ཚུལ་གསུམ་ཚང་བ་ར། དེ་རྗེས་ཁྱབ་ཀྱི་རྗེས་ཁྱབ་དེ་ཚུལ་གསུམ་ཚང་བ་རྗེས་ཁྱབ་ཀྱི་མཚན་ཉིད་དེ་ཚུལ་གསུམ་ཚང་བ་དེ། ཨོ་དེ་ཨ་རེད། ད་བརྗོད་བྱ་དང་ལྡོག་ཁྱབ་ཀྱི་མཚན་ཉིད་དེ་ར་བ། ཨོ་མཚན་ཉིད་དེ་ར། ད་ངེས་བྱེད་ཀྱི་ཚད་མ་བརྒྱད་པ་བཤད་ཟེར་དེ་ག་རེ་ངེས་བྱེད་ཀྱི་ཚད་མ། མ་ད་བརྗོད་བྱ་དང་ལྡོག་ཁྱབ་ཀྱི་མཚན་ཉིད་མ་ད། ཏེས་གོ་ད། བརྗོད་བྱ་དང་ལྡོག་ཁྱབ་མཚན་ཉིད་མ་ད། གཏན་ཚིགས་ཡང་དག་གི་མཚན་ཉིད་རེད་ད། མ་ཡིན་ན། མ་ཡིན་ན་འདི་ངེས་བྱེད་ཀྱི་ཚད་མ་བརྒྱད་པར་བཤད་ཡོད་ཆོས་ཅན་དེ་ཁྱབ་པ་ཡོད། གཏན་ཚིགས་དེ་ན་རྣམ་གསུམ་ཉིད་ཅེས་པའི་སྐབས་ལ་གཏན་ཚིགས་ཡང་དག་གི་མཚན་ཉིད་ཅེས་ར། ལགས་སོ་ལགས་སོ་གི་ལ། གཏན་ཚིགས་ཡང་དག་གི་མཚན་ཉིད་ངེས་པ་ལ། ཨ་ནི། འདི་ལ་གོ་མ་རེད་རྒན། ཚོང་ཡ་གཏན་ཚིགས་ཡང་དག་གི་འདི་ངེས་བྱེད་ཀྱི་ཚད་མ་བརྒྱད་པར་བཤད་ལ་འོང་དུས་ཙམ་པ་འདི་ངེས་བྱེད་ཀྱི་ཚད་མ་བརྒྱད་པར་བཤད་འོང་དུས་ག་འདྲ་བཤད་འོང་རེད། ངེས་བྱེད་ཀྱི་ཚད་མ་ བརྒྱད་པར་བཤད་འོང་དུས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འབྲེལ་སྒྲ་མ་དམིགས་ཀྱི་གཏན་ཚིགས་ཙམ་གྱི། དེ། འབྲེལ་བ་ངེས་ཀྱི་ཚད་མ་བརྒྱད་པར་བཤད་ཀྱི་ཡོད་ར། རྗེས་ཁྱབ་གྲུབ་དགོས་རེད། རྗེས་ཁྱབ་གྲུབ་པ་ལ་ག་རེ་དགོས་རེད་ལབ་འོང་དུས་འབྲེལ་བ་ངེས་དགོས་རེད། ཨ་ནི་འབྲེལ་བ་ངེས་བྱེད་ཀྱི་ཚད་མ་བརྒྱད་པར་བཤད་པ་ཟེར་དེ་རེད་བ། ཚད་མ་ཟེར་དེ་དེ་རེད་ད། མ་ད། མཚན་ཉིད་ལ་མཚན་ཉིད་ངེས་ཚད་མ་བརྒྱད་པར་བཤད་པ་མཚན་ཉིད་དེ་ཚུལ་ལྷག་མ་གཉིས་དེ་མ་ཡིན་པར་ཐལ། ཅེས་བྱ། མཚན་ཉིད་ངེས་བྱེད་ཀྱི་ཚད་མ་བརྒྱད་པར་བཤད། མཚན་ཉིད་དེ་གཏན་ཚིགས་ཡང་དག་གི་མཚན་ཉིད་བཞག་ནས་དེ་ངེས་བྱེད་ཀྱི་ཚད་མ་བཤད་སོང་བ་མ་ཡིན་པར་ཐལ། ཅེས་བྱ། ཅེས་བྱ། ཚ། ཚ་ག་དུ། ཚ་ག་དུ། ད་དེ་དེ་དེ། དང་པོ་ཁྱོད་ར་རྒྱས་ཏོ་ཞུ་བ། མ་ད་ངས་ག་ལ་གོ་སོང་། གཏན་ཚིགས་ཡང་དག་གི་མཚན་ཉིད་ལ་བཞག་ན་འབྲེལ་བ་ཁོ་རང་མེད་པའི་ཕྱིར། གཏན་ཚིགས་ཡང་དག་གི་མཚན་ཉིད་ལ་བཤད་ན་འབྲེལ་བ་མེད་པའི་ཕྱིར། འབྲེལ་བ་མེད་པའི་ཕྱིར། ཨོ། ད། ཡོད་ན། ཕྱོགས་སྒྲ་སྐབས་སུ་ལ། ཕྱོགས་ཆོས་ཀྱི་མཚན་ཉིད་བརྒྱད་པ་བཤད་ནས། ཚུལ་ལྷག་མ་གཉིས་ཀྱི་ལྡོག་ཆོས་ནི་འོག་ཏུ་འཆད་ཟེར་གྱི། ཡ། ཚུལ་ལྷག་མ་གཉིས་ཀྱི་ལྡོག་ཆོས་དེ་འབྲེལ་བ་སྐབས་སུ་བཤད་དེ་མ་ཡིན་པར་ཐལ། ཅིའི་ཕྱིར། དེ་གཏན་ཚིགས་ཡང་དག་གི་མཚན་ཉིད་ལས་དང་མི་འདུག་བ་ནི། གཏན་ཚིགས་ཡོད་དེ་ཡོད། གཏན་ཚིགས་ཡང་དག་གི་མཚན་ཉིད་ལ་ཚུལ་དང་ངེས་པ་བཤད་ཀྱི་རེད། ཚུལ་དང་པོ་བཤད་ས་ནས་ཚུལ་ཕྱི་མ་གཉིས། མ་ནི་དེ་ངེས་བྱེད་ཀྱི་ཚད་མ་བརྒྱད་པར་བཤད་ལ་དེ་ངེས་བྱེད་ཀྱི་ཚད་མ་དེ་ཁྱེར་ཤོག་ད་དང་པོ། ཡ། དེ་ངེས་བྱེད་ཀྱི་ཚད་མ་བརྒྱད་པར་བཤད་ཞེས་པའི་དེ་ངེས་བྱེད་ཀྱི་ཚད་མ་དེ་ཁྱེར་ཤོག་མཚན་ཉིད་ལ་མཚན་ཉིད་ངེས་ཚད་མ་བརྒྱད་པར་ཟེར་ཟེར་ཡོད། མེད་ཤི། ང་དང་འབྲེལ་བ་དེ་ནི་བཤད་ཤོག་རྒན། གཏན་ཚིགས་ཡང་དག་གི་མཚན་ཉིད་དང་བཞག་ནས་འབྲེལ་བ་བྱས་ནས་བཤད་ད་ཡ་རྒན། ག་རེ་ཟེར། གཏན་ཚིགས་ཡང་དག་གི་མཚན་ཉིད་བཞག་སོང་། འདི་བཞག་ནས་འདི་ངེས་བྱེད་ཀྱི་ཚད་མ་བརྒྱད་པར་བཤད་པ་ལ་འོང་དུས་ཙམ་པ་གཏན་ཚིགས་ཡང་དག་རང་ལ་སྦྱར་ནས་བཤད་སོང་ཨ་ལེ། འདི་བཞག་འོང་དུས་ཙམ་འདི་ངེས་བྱེད་ཀྱི་ཚད་མ་བརྒྱད་པར་བཤད་ཤིག་འདི་ངེས་བྱེད་ཀྱི་ཚད་མ་དེ་ཁྱེར་ཤོག་བཤད་ཤོག་ད་ནི། ཁྱོད་འབྲེལ་བ་ཞེ་དྲག་ཡོད་མ་རེད་ད། མ་ད། དེ་ངེས་བྱེད་ཀྱི་ཚད་མ་བརྒྱད་པར་བཤད་འོང་དུས་འབྲེལ་བ་ངེས་བྱེད་ཀྱི་ཚད་མ་ག་རེ་ཅིག་སླེབས་རེད་ཟེར་ཡོད། ངེས་བྱེད་ཀྱི་ཚད་མ་དེ་ག་རེ་བཞག་ད་གཏན་ཚིགས་ཡང་དག་ཚད་མ་དེ་ གཏན་ཚིགས་ཡང་དག་གི་མཚན་ཉིད་བཞག་སོང་ཨ་ལེ། བཞག་འོང་དུས་ཙམ་པ་ལ་འདི་ངེས་བྱེད་ཀྱི་ཚད་མ་བརྒྱད་པར་བཤད་ལ། དེ་ལྟ་དེ་གཏན་ཚིགས་ཡང་དག་གི་མཚན་ཉིད་ལ་བཞག་དགོས་ར། བརྗོད་བྱ་ངེས་པའི་ཚད་མ་བཞག་ར། དེ་ངེས་བྱེད་ཀྱི་ཚད་མ་བརྒྱད་པར་བཤད་པ། བརྗོད་བྱ་ངེས་པའི་ཚད་མ་ལྡོག་བྱ་ངེས་པའི་ཚད་མ་བཞག་འོ་ཚ། བཞག་སོང་ན་གཏན་ཚིགས་ཡང་དག་གི་མཚན་ཉིད་བཞག་ན། བཤད་སའི་ཚད་མ་དེ་ཆོས། མ་ཡིན་པར་ཐལ། ག་རེ་ཟེར། མཚན་གཞི་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་བརྒྱད་པ་བཤད་སའི་མཚན་ཉིད་དེ། གཏན་ཚིགས་ཡང་དག་གི་མཚན་ཉིད་དང་ངེས་བྱེད་སའི་དེ། ཚུལ་གསུམ་རེད་བ་ནི། གཏན་ཚིགས་ཡང་དག་གི་མཚན་ཉིད་ཚུལ་གསུམ་དེ་བཞག་མ་ད་ཅེས་ལབ་ཏུ་གོ་མ་ད་ག་རེ། སེར་པོ་ཡིན་ད་རྒན། དེ་ངེས་བྱེད་ཀྱི་ཚད་མ་བརྒྱད་པར་བཤད་ལ་དེ། དེ་ལྟ་དེ། དེ་ངེས་བྱེད་ཀྱི་ཚད་མ་བརྒྱད་པར་བཤད་ཟེར་བ་ད། བརྗོད་བྱ་དང་ལྡོག་བྱ་ངེས་པའི་ཚད་མ་དེ་བཞག་བརྗོད་བྱ་དང་ལྡོག་བྱ་ངེས་པའི་ཚད་མ་དེ། གཏན་ཚིགས་ཡང་དག་གི་མཚན་ཉིད་ངེས་པའི་ཚད་མ་ཡིན་པར་འདོད་ལ། འདི་ནི་དེ་ལྟ་དེ་ཡང་གཏན་ཚིགས་ཡང་དག་གི་མཚན་ཉིད་བཞག་གོ་མ་ཡིན་པར་ཐལ། མཚན་གཞི་དང་། དེ་ལྟ་དེ། མཚན་གཞི་ལ། དེ་ལྟ་དེ་གཏན་ཚིགས་ཡང་དག་གི་མཚན་ཉིད་བཞག་མ་ཡིན་པར་ཐལ། ག་རེ་ཟེར། ཏོ་ཏོ་ཟེར། རྒན་དེ་ངེས་བྱེད་ཀྱི་ཚད་མ་ལ་ཡིན་ཏེ་དེ་ལྟ་དེ་གཏན་ཚིགས་ཡང་དག་གི་མཚན་ཉིད་ལ་ཉར་གོ་མ་ཡིན་པར་ཐལ། ཅིའི་ཕྱིར། གཏན་ཚིགས་ཡང་དག་གི་མཚན་ཉིད་ལ་ཉར་སོང་ན་འོ་ལ་ལྡོག་བྱ་དང་བརྗོད་བྱ་ག་འདྲ་ཤེས་དགོས་རེད་རྒན། ཡིན་ཏེ། བརྗོད་བྱ་ངེས་པའི་ཚད་མ་དང་གཏན་ཚིགས་ཡང་དག་གི་མཚན་ཉིད་ངེས་པའི་ཚད་མ་ཆགས་ཀྱི་ཡོད། ལགས་སོ་ལགས་སོ་རྒན་ལགས། ད་དེ་ལ་རྙོག་དྲ་བཤད་མི་དགོས་ཅིག་རྙོག་དྲ་བཤད་ན་རྫོགས་ཡ་མ་རེད་ར་རྒན། ད་ག་རེ་རེད་ལབ་ན་ད་ལྟ་ཨ་ནི། བ་ལ་ཨ་ནི། ཚུལ་གསུམ་གྱི་མཚན་ཉིད་ཟུར་དུ་ངེས་ཆོས་བརྩི་དགོས་རེད་བ། ད་ངེས་ཆོས་བརྩི་བའི་གཞུང་དེ་མེད་བྱས་བཞག་མི་དགོས་བྱས། ད་ཚུལ་གསུམ་གྱི་མཚན་ཉིད་ཟུར་དུ་ངེས་ཆོས་བརྩི་ཡ་དེ་ཡང་། འགལ་མ་ངེས་མ་གྲུབ་ཀྱི་རྟགས་ཀྱི་གཉེན་པོ་རྟོགས་པའི་ཆེད་དུ་རེད་གསུངས་རེད་བ། རེད་རེད། ད་འགལ་མ་ངེས་མ་གྲུབ་ཀྱི་རྟགས་ཀྱི་གཉེན་པོ་རྟོགས་པའི་ཆེད་དུ་ཚང་མ་ལ་བརྗོད་བྱ་གྱི་མཚན་ཉིད་ཟུར་དུ་ངེས་ཆོས་བརྩི་ཡ་དེ། ཨ་ནི་ག་རེ་རེད་ལབ་ན་འགལ་རྟགས་ཀྱི་གཉེན་པོ་དང་ཨ་ནི་འགལ་བ་ལྷག་ལྡན་གྱི་གཉེན་པོ་རྟོགས་པའི་ཆེད་དུ་མ་གྲུབ་པའི་གཏན་ཚིགས་དང་། འགལ་བ་ལ། འགལ་བའི་གཏན་ཚིགས་དང་འཁྲུལ་བ་མ་ཡིན་གྱི་གཉེན་པོ་རྟོགས་པར་བྱ་བའི་ཆེད་དུ་ལགས་སོ་ལགས་སོ་དེ་རེད་བ། ད་ཅི་དེ་ཡིན་པ་ཡིན་ན་འགལ་རྟགས་ཀྱི་གཉེན་པོ་རྟོགས་པའི་ཆེད་དུ་ཡིན་ན་འགལ་རྟགས་དེ་ལ་བཞི་བཤད་པ་རེད་བ། རེད་རེད། ད་འགལ་རྟགས་བཞི་པོ་དེ་དང་པོ་ག་རེ་བཞག་གཞུང་ཏོག་ཙམ་འགྲིག་གི་འགྲིག་ཡིན་ད་ཁ་ཐུག་བཏང་ན་བྲོ་བ་ཡོད་མ་རེད། ད་འགལ་རྟགས་ལ་དབྱེ་བ་བཞི་ཡོད་ལ། མ་ཡིན་པར་ཐལ། འགལ་རྟགས་བཞི་དེ་རེད་བ། འགལ་རྟགས་བཞི་པོ་དེ་ཨ་ནི་ཆོས་ཅན་གྱི་ངོ་བོ་འགོག་པའི་འགལ་རྟགས་བྱས། ཨོ་ཡ། ཆོས་ཅན་གྱི་ཁྱད་པར་འགོག་པའི་འགལ་རྟགས་བྱས། ཆོས་ཀྱི་ངོ་བོ་འགོག་པའི་འགལ་རྟགས། ཆོས་ཀྱི་ཁྱད་པར་འགོག་པའི་འགལ་རྟགས། ཡག་པོ་ལབ་ད། ཡག་པོ་ཡིན་ད་རྒན་འདི་བཀའ་ཡོད་ད་ཡང་། ཆོས་ཅན་གྱི་ངོ་བོ་སྒྲུབ་པའི་འགལ་རྟགས། སྒྲུབ་པའི་ཡིན་ད་སྒྲུབ་པའི་ཡིན་ད། ད་སྒྲུབ་པ་དང་འགོག་པ་གཉིས་ཡོད་རེད་བ། ད་ལ་ང་ཚོ་སྒྲུབ་པ་དེ་རེད་ད། སྒྲུབ་པ། འདས་ཟིན་གྱི་ཆོས་ཅན་གྱི་ཁྱད་པར་སྒྲུབ་པའི་འགལ་རྟགས། ཆོས་ཅན་ངོ་བོ་སྒྲུབ་པའི་འགལ་རྟགས། ཆོས་ཅན་གྱི་ངོ་བོ་སྒྲུབ་པའི་འགལ་རྟགས་ཟེར་བ། ཨོ་དེ་རང་། ད་འགལ་རྟགས་བཞི་ཀའི་རྟགས་སྦྱོར་མཚན་གཞི་དེ་ངོས་བཟུང་ནས་དེ་གཉིས་གཞི་ཡི་གཉེན་པོ་སྒྲུབ་ཚུལ་ཅིག་ཡོད་པའི་ཕྱིར། འགལ་རྟགས་བཞི་དེ་རེད་བ། འགལ་རྟགས་བཞི་དེ་གི་རྟགས་མཚན་གཞི་རེ་རེ་ངོས་བཟུང་ནས། ཨོ་ཨོ་ཨེ་ད་ཁྲིད་པ་སོ་ཨེ། ཁྱེད་ལ་དམ་བཅའ་བ་གསུང་ཡ་དེ་ལ་ག་རེ་ཟེར་ན་ཨ་ནི། ཆོས་ཅན་གྱི་ཁྱད་པར་སྒྲུབ་པའི་འགལ་རྟགས་དང་། ཆོས་ཀྱི་ཁྱད་པར་སྒྲུབ་པའི་འགལ་རྟགས། འགོག་པའི་འགལ་རྟགས་ཟེར་ཡ་དེ་མ་རེད་ཟེར་བ། མ་རེད། ཆོས་ཀྱི་ཁྱད་པར་སྒྲུབ་པའི་འགལ་རྟགས་ཟེར་དགོས་རེད་ཟེར་བ། རེད་ལགས་ཟེར། ན་ཨ་ནི། ཆོས་ཀྱི་ཁྱད་པར་སྒྲུབ་པའི་འགལ་རྟགས་ཅིག་བཀོད་ད། བསྒྲུབ་བྱའི་ཆོས་ཀྱི་ཁྱད་པར་སྒྲུབ་པའི་འགལ་རྟགས་ཅིག་ཨ་ནི། མིག་སོགས་ཆོས་ཅན། མིག་སོགས་ཆོས་ཅན། ཨ་ནི་འདུས་པ་མ་ཡིན་པའི་ཡུལ་ཅན་གྱི་གཞན་དོན་བྱེད་དེ། ཨ་ནི། འདུས་བྱས་ཡིན་པའི་ཕྱིར། འདུས་པ་མ་ཡིན་པའི་ཡུལ་ཅན་གྱི་གཞན་དོན་བྱེད་དེ་འདུས་བྱས་ཡིན་པའི་ཕྱིར་ལ་ཡ་གི། བསྒྲུབ་བྱའི་ཆོས་ག་རེ་བྱ། དེའི་ཁྱད་པར་དེ་ག་རེ་བྱ། བསྒྲུབ་བྱའི་ཆོས་དེ་ག་རེ་ཟེར་ན་གཞན་དོན་བྱེད་པ་དེ་བྱས། བསྒྲུབ་བྱའི་ཆོས་དེ་གཞན་དོན་བྱེད་པ་དེ་བྱས། དེ་གི་ཁྱད་པར་དེ་ཨ་ནི་འདུས་པ་མ་ཡིན་པའི་ཡུལ་ཅན་བྱས། འདུས་པ་མ་ཡིན་པ་དེ་འདུས་པ་མ་ཡིན་པ་དེ་ཆོས་ཅན། འདུས་པ་མ་ཡིན་པའི་ཡུལ་ཅན། ཡིན་པར་ཐལ། འདུས་པ་མ་ཡིན་པ་དེ་ཆོས་ཅན། བསྒྲུབ་བྱའི་ཆོས་ཀྱི་ངོ་བོ་ཡིན་པར་ཐལ། བསྒྲུབ་བྱའི་ཆོས་ཁྱད་པར་ཡིན་པར་ཐལ་ཡིན་པས། ཁྱད་པར་དུ་སོང་བ་རེད་འདོད་ཅེས། འདུས་པ་མ་ཡིན་པ་དེ་ཆོས་ཅན། བསྒྲུབ་བྱའི་ཆོས་ཀྱི་ཁྱད་པར་ཡིན་པར་ཐལ། མ་རེད། དེའི་ཆོས་ཁྱད་པར་དུ་སོང་བ་རེད་ད། མེད་ཨོའེ། ཡག་པོ་བྱས་ནས་གསན་དང་དེ་འདྲ་གོ་འགྲོ་རེད་ར་འཕྲོད་འགྲོ། ལགས་སོ་ལགས་སོ། འདུས་པ་མ་ཡིན་པ་དེ་ཆོས་ཅན། འདུས་པ་མ་ཡིན་པ་དེ་བདག་རྟག་པ་དེ་རེད་བ། ཨ་ས། འདུས་པ་མ་ཡིན་པ་དེ་བདག་རྟག་པ་དེ་རེད་བ། འདུས་པ་མ་ཡིན་པ་དེ་ག་དུས་ཡིན་ན་བསྒྲུབ་བྱའི་ཆོས་ཁྱད་པར་ལ་སླེབས་ཡོད་མ་རེད་ཟེར་བ། ཁྱེད་རང་གིས་དེ་ར་འཕྲོད་བ། ཁྱེད་ཚོ་འཁྲུལ་བ་ཡིན་ཙང་ད་ལ་དེ་མ་རེད་ད། ཆོས་ཅན། འདུས་པ་མ་ཡིན་པའི་ཡུལ་ཅན་གཞན་དོན་བྱེད་དེ་ཟེར་གི། ཅི་བསགས་པ་ཡིན་པའི་ཕྱིར་རྟགས་དེ་གི་བསྒྲུབ་བྱའི་ཁྱད་པར་ལ་འདུས་པ་མ་ཡིན་པ་དེ་རྩ་ཉིད་ནས་སླེབས་མེད་པའི་ཕྱིར། འདུས་པ་མེད་པ་དག་མ་གཏོགས་སྒྲ་སེལ་ལ་སླེབས་དགོས་རེད་ད། སྒྲ་སེལ་ལ་སླེབས་དགོས་རེད། སྒྲ་སེལ་ལ་མ་སླེབས་པ་དག་མ་གཏོགས། སྒྲ་སེལ་ལ་བསྒྲུབ་བྱའི་ཆོས་ཀྱི་ཁྱད་པར་ལ་སླེབས་ཀྱང་བསྒྲུབ་བྱའི་ཆོས་ཀྱི་ཁྱད་པར་ལ་མི་སླེབས་པ་དང་། སྤྱིར་བཏང་གི་ལན་པས་སྤྱིར་བཏང་གི་གཞན་དོན་བྱེད་དེ། བསྒྲུབ་བྱའི་ཆོས་ཀྱི་ཁྱད་པར་ལ་སླེབས་ཀྱང་། འདོད་ཅེས། རྩ་བའི། ཡ་ཡ་ད་སྒྲ་སེལ་སྒྲ་སེལ་སྦྱར་ཡིན་ད། འགལ་རྟགས་ལ་དབྱེ་ན། འགལ་རྟགས་ལ་དབྱེ་ན་ཆོས་ཅན་གྱི་ ཆོས་ཅན་གྱི་ད་དེ་ག་རང་རེད་ད་དེ། ཡོད་རེད་ཡོད་རེད་ཡོད་རེད། འགལ་རྟགས་ལ་དབྱེ་ན་ཆོས་ཅན་གྱི་ཁྱད་པར་སྒྲུབ་པའི་འགལ་རྟགས་དང་ཆོས་ཀྱི་ཁྱད་པར་སྒྲུབ་པའི་འགལ་རྟགས་མི་ཡ། ཅིའི་ཕྱིར། འོ་ཚ། ཚ་ལོ་དེ་ཆོས་ཅན། ཆོས་ཀྱི་ཁྱད་པར་སྒྲུབ་པའི་འགལ་རྟགས་ཡིན་པ་དང་། ཆོས་ཀྱི་ཁྱད་པར་སྒྲུབ་པའི་འགལ་རྟགས་ཡིན་པ་དེ་འདོད་ཅེས། འོ་ཚ། སྒྲ་སེལ་གྱི་ཆོས་ཁྱད་པར་སྒྲུབ་པའི་འགལ་རྟགས་ཡིན་ཀྱང་ཆོས་ཁྱད་པར་སྒྲུབ་པའི་འགལ་རྟགས་མ་ཡིན་ཟེར་བ་མ་ཡིན་པ། མ་ཡིན་པར་ཐལ། དེ་ལ་མི་ལྟ། སྒྲ་སེལ་ལ་ཆོས་ཅན་གྱི་ཁྱད་པར་ཡིན་པ་བསྟན་གྱི་རེད། ཆོས་ཅན་གྱི་ཁྱད་པར་མ་རེད། མ་རེད་ཟེར་བ་མ་ཡིན་པར་ཐལ། འདོད་ཅེས། འོ་ཚ། ད་དེ་ད་ཚ་ཆེན་རེད་མ་གོ་ད། ལྟོས་ཤིག་ད་དམ་བཅའ་ངོ་མ་དེ་ལ་གོ་སྐབས་སྤྲད་ཤོག་ད་རྒན་གོ་སྐབས་མང་པོ་ཞིག་ལེན་མ་རེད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 ། དེ་ར་འཕྲོད་ཀྱི་ཁོ་རང་ཉིད། ཁོ་རང་ལ་ར་འཕྲོད་མ་སོང་། ཡ་ཡ། འདུས་པ་མ་ཡིན་པ་དེ་ཆོས་ཅན། བསྒྲུབ་བྱའི་ཆོས་ཁྱད་པར། བསྒྲུབ་བྱའི་ཆོས་ཀྱི་ཁྱད་པར་ཇི་ལྟར་མ་རེད། མ་ཡིན་ནི་ཚ་ཨ་ནི་ག་ལ་ཡོད་ད་ཅོ། སྒྲ་སེལ་ལ། བྱས་ཙང་བསྒྲུབ་བྱའི་ཆོས་ཀྱི་ཁྱད་པར་ཡིན་ཀྱང་བསྒྲུབ་བྱའི་ཆོས་ཀྱི་ཁྱད་པར་མ་ཡིན་པ་དང་། མ་རེད། ཨ་ནི་རྟགས་དེ་སྒྲ་སེལ་གྱི་ཁྱད་པར་སྒྲུབ་པའི་འགལ་རྟགས་ཡིན་ཀྱང་བསྒྲུབ་བྱའི་ཁྱད་པར་སྒྲུབ་པའི་འགལ་རྟགས་མ་ཡིན་པ་དང་། སྒྲ་སེལ་ན་ཆོས་ཀྱི་ཁྱད་པར་སྒྲུབ་པའི་འགལ་རྟགས་ནི་ཆོས་ཀྱི་ཁྱད་པར་སྒྲུབ་པའི་འགལ་རྟགས་མ་ཁྱབ། ཅིའི་ཕྱིར། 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 སྒྲ་སེལ་ན་ཁྱད་ར་ནི་སྒྲ་སེལ་ན་ཆོས་ཀྱི་ཁྱད་པར་སྒྲུབ་པའི་འགལ་རྟགས་ནི་ཆོས་ཀྱི་ཁྱད་པར་སྒྲུབ་པའི་འགལ་རྟགས་ཡིན་པའི་ཕྱིར་དེ་དོགས་པ་ཡོད་མ་རེད་ད། དོགས་པ་ཡོད་མ་རེད། ཨ་ནི་ཆོས་ཀྱི་ཁྱད་པར་སྒྲུབ་པའི་འགལ་རྟགས་ཡིན་ཀྱང་། ཚད་མ་རིགས་ཀྱི་ནང་ལ་ཚང་མ་ ཚད་མ་རིགས་ཀྱི་ནང་ལོགས་ལ། ཚད་མ་རིགས་ཀྱི་ནང་ལ་ཁྱད་པར་མ་རེད་ཟེར་བཀག་ཡོད་རེད། དེ་བདེན་པ་རེད། ཁྱོད་ཀྱིས་ཁྱོད་རང་ལན་རྒྱབ་པ་ཡིན་ན་གཙང་མ་ཅིག་རྒྱག་དང་འདོད་ཅིག་ ངས་གཙང་མ་གཙང་མ་རྒྱག་དང་འདོད། འདོད་ཅིག་གཙང་མ་རྒྱག་ཡ། ཚད་མ་རིགས་ཀྱི་ནང་ལོགས་ལ་དང་པོ་ཆོས་ཀྱི་ངོ་བོ་འགོག་པའི་འགལ་རྟགས་ཟེར་ཕར་བཀག་གཉིས་པ་དེ་ལ་ཆོས་ཀྱི་འགལ་རྟགས་ལ་ཕར་བཀག་གསུམ་པ་དེ་ལ་དབྱེ་བ་ག་རེ་རང་ལུགས་ལ་ག་རེ་བཞག་ཟེར་ལབ་དུས། སྒྲ་སེལ་གྱི་ཆོས་ཅན་ཁྱད་པར་སྒྲུབ་པའི་འགལ་རྟགས། ཆོས་ཅན་ཁྱད་པར་སྒྲུབ་པའི་འགལ་རྟགས། སྒྲ་སེལ་གྱི་ཆོས་ཅན་ཁྱད་པར་སྒྲུབ་པའི་འགལ་རྟགས་ཟེར་བ་རེད། ཆོས་ཅན་ཁྱད་པར་སྒྲུབ་པའི་འགལ་རྟགས། དེ་མ་གཏོགས། འདུས་པ་མ་ཡིན་པ་དེ་ག་དུས་ཡིན་ན་ཡང་བསྒྲུབ་བྱའི་ཆོས་ཀྱི་ཨ་ནི་ཁྱད་པར་སླེབས་ཡོད་མ་རེད། བསྒྲུབ་བྱའི་ཆོས་ཀྱི་ངོ་བོ་རེད་ཟེར་བ། ཡིན་ན་ཡང་ད་ལྟ་རྣམ་འགྲེལ་ལེའུ་4པའི་ནང་ལོགས་ལ་དེ་ག་རང་བཀོད་འདུག་གི། སྙིང་པོ་ཏོག་ཙམ་ཤོད་ཡ། ད་གི་ལ། ད་དེ་འདྲའི་གི་རྟགས་དེ་གི་ཨ་ནི་ག་རེ་ཟེར་བ་འདོད་དེ་ན་གཞལ་བྱའི་མཚན་ཉིད་གསུམ་དུ་ངེས་བརྗོད་མཛད་པ་དེ་གི་དེ་འདྲའི་གི་འགལ་རྟགས་དེ་གི་གཉེན་པོ་གྲུབ་ཚུལ་ཁྱེར་ཤོག་ད། ཆོས་དེ། ཡ། ཆོས། གཏན་ཚིགས་ཡང་དག་གི་མཚན་ཉིད། ཚུལ་གསུམ་གྱི་མཚན་ཉིད་སོགས་དང་ངེས་བརྗོད་སྨོས་པ་སྟེ། འགལ་བའི་གཏན་ཚིགས་དེ། གཏན་ཚིགས་ཡང་དག་ཡིན་པ་སྐྱེད་པར་བྱ་བའི་ཕྱིར་ངེས་བརྗོད་མཛད་པའི་བཀོད་པ་ཟེར་ཡོད། དགེ་དགེ། གཞན་དོན་བྱེད་པ་ཆོས་ཅན། གཞན་དོན་བྱེད་པ་ཆོས་ཅན། བསྒྲུབ་བྱའི་ཆོས་ངོ་བོ་ཡིན་པར་ཐལ། ག་རེ་ཟེར། གཞན་དོན་ བྱེད་པ་དེ་ཆོས་ཅན། བསྒྲུབ་བྱའི་ཆོས་ཀྱི་ངོ་བོ་ཡིན་པར་ཐལ། ག་རེ་ཟེར། ཁོ་རང་གིས་ བྱེད་པ་དེ་ཆོས་ཅན། བསྒྲུབ་བྱའི་ཆོས་ཀྱི་ངོ་བོ་ཡིན་པར་ཐལ། གཞན་དོན་བྱེད་པ་དེ་འདོད་ཅེས། འོ་ན་འདུས་བྱས་ཡིན་ན། འདུས་བྱས་ཡིན་ན་གཞན་དོན་མ་བྱས་པས་ཁྱབ་ཐལ། ལ། འདུས་བྱས་ཡིན་ན་གཞན་དོན་མ་བྱས་པས་ཁྱབ་ཐལ། འདོད་ཅེས། ཨོའི། མིག་སོགས་ཆོས་ཅན། མིག་སོགས་ཆོས་ཅན། གཞན་དོན་མི་བྱེད་པར་ཐལ། མིག་སོགས་ད་ལྟ་གཞན་དོན་མི་བྱེད་དེ། ད་རྟག་པའི་གཞན་དོན་བྱེད་མི་བྱེད་དེ་རེད་བ། འདོད་ཅེས། མིག་སོགས་ཆོས་ཅན། རང་རང་རྣམ་ཤེས་སྐྱེད་པའི་དོན་མ་བྱས་ཐལ། ཅིའི་ཕྱིར། ཆོས་ཅན། རང་རང་རྣམ་ཤེས་སྐྱེད་པའི་དོན་མ་བྱས་ཐལ། གཞན་དོན་མ་བྱས་ ཅིའི་ཕྱིར། གཟུགས་ཡིན་ན། ད་ཆ་ཡོད་མ་རེད་དེ། འདུས་བྱས་རེད། འདུས་བྱས་ཡིན་ན་གཞན་དོན་མ་བྱས་པས་མ་ཁྱབ་པར་ཐལ། དེ་ག་ཟེ་འབྲས་བུ་སྐྱེ་མི་སྐྱེ། འདུས་བྱས་ཡིན་ན། ཡིན་ན་གཞན་དོན་མ་བྱས་པས་མ་ཁྱབ་པར་ཐལ། ལའོ། འདུས་བྱས་ཡིན་ན་གཞན་དོན་མ་བྱས་པས་མ་ཁྱབ་པར་ཐལ། ཅིའི་ཕྱིར་ཁྱབ། མ་ཁྱབ། འདུས་བྱས་ཡིན་ན་མིག་སོགས་དེ་ཡིན། མ་ཁྱབ་པར་ཐལ། འདི་དང་ཅི། མིག་སོགས་ཆོས་ཅན། གཞན་དོན་མ་བྱས་པར་ཐལ། འདོད་ཅི། བྱས་པར་ཐལ། རང་རིག་རྣམ་ཤེས་སྐྱེད་པའི་དོན་བྱེད་པའི་ཕྱིར། ཁྱབ་ལོག་ཅི། རང་རིག་རྣམ་ཤེས་སྐྱེད་པའི་དོན་བྱེད་ལ་གཞན་དོན་བྱེད་པས་མ་ཁྱབ་པར་ཐལ། གཞན་དོན་བྱེད་པས་མ་ཁྱབ་འདོད་ཅི། ཨ་ནི། ཡ། རང་རིག་སྐྱེད་པའི་དོན་བྱེད་ན་གཞན་དོན་བྱེད་པས་མ་ཁྱབ་པར་ཐལ། རང་རིག་སྐྱེད་པའི་དོན་བྱེད་ན་གཞན་དོན་བྱེད་པས་མ་ཁྱབ་པར་ཐལ། འདུས་བྱས་ཡིན་ན་གཞན་དོན་མ་བྱས་པས་ཁྱབ་པར་ཐལ། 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 ད་ལྟ་འདི་སྐབས་ཀྱི་གཞན་དོན་མ་བྱས་པས་ཁྱབ། འདུས་བྱས་ཡིན་ན། འདུས་བྱས་ཡིན་ན་གཞན་དོན་མ་བྱས་པས་ཁྱབ་པར་ཐལ། འདོད་ཅི། འཁོར་གསུམ། ཡིན་ན་གཞན་དོན་མ་བྱས་པས་ཁྱབ་པར་ཐལ། གཞན་དོན་བྱེད་མཁན་ཅིག་མེད་པར་ཐལ། གཞན་དོན་བྱེད་མཁན་ཅིག་མེད་པར་ཐལ། སངས་རྒྱས་འཕགས་པ་ཆོས་ཅན། སངས་རྒྱས་འཕགས་པ་ཆོས་ཅན། གཞན་དོན་མ་བྱས་པར་ཐལ། ད་དེ་ལོག་པ་རེད། ལོག་པ། སངས་རྒྱས་འཕགས་པ་ཆོས་ཅན། གཞན་དོན་མ་བྱས་པར་ཐལ། དེ་ལོག་པ་རེད་རྒན། དེ་ལོག་པ་རེད། དེ་མ་ཚད་ལོག་པ་རེད། འདོད་འདོད་འདོད། འདོད་ཅི། ད་ལན་མ་རྒྱག་ཨེ། སངས་རྒྱས་འཕགས་པ་ཆོས་ཅན། སེམས་ཅན་གྱི་དོན་བྱེད་པའི་ཕྱིར་མ་ཁྱབ་ཅི། སེམས་ཅན་གྱི་དོན་མ་བྱས་པར་ཐལ། ཅིའི་ཕྱིར། སངས་རྒྱས་འཕགས་པ་ཆོས་ཅན། ཁྱོད་ཀྱིས་སེམས་ཅན་ལ་དོན་མ་བྱས་པའི་སྐབས། ཅིའི་ཕྱིར། སྒྲུབ་པར་བྱེད་འདོད་པའི་རང་དབང་མ་ཡིན་པར་ཐལ་རྒན། སངས་རྒྱས་འཕགས་པ་ཆོས་ཅན། ད་ལྟ་འདིའི་སྐབས་ཀྱི་གཞན་དོན་ཅིའི་ཕྱིར་ཞེས་པའི་གཞན་དེ། ད་ལྟ་འདིའི་སྐབས་ཀྱི་གཞན་དོན་ཅིའི་ཕྱིར་ཞེས་པའི་གཞན་དེ་ཕུང་པོ་ནས་དོན་གཞན་པའི་གི་ད་ག་དོན་བྱེད་པ་ལ་བྱེད་དགོས་པ། མ་རེད་མ་རེད་མ་རེད། རེད་ཟེར། དངོས་པོ་ཡིན་ན་གཞན་དོན་མ་བྱས་པས་ཁྱབ་ལ་སོང་། སངས་རྒྱས་འཕགས་པ་ཆོས་ཅན། སངས་རྒྱས་འཕགས་པ་ཆོས་ཅན། ག་རེ་ལ་ག་རེ་ལ་ཨོའི། འདོད་འདོད་འདོད་འདོད། ད་དུང་སེམས་ཅན་གྱི་དོན་བྱེད་པའི་ཕྱིར་མ་ཁྱབ། ཨོ་སེམས་ཅན་གྱི་ཇི་ལྟར་གཞན་དོན་ལ་མ་སྤངས་པའི་གོ་གོ་གོ། རྩོད་པ་རེད་རྩོད་པ། གོ། ལན་མ་རྒྱག་ལ་རེ་རྒྱག་གི་འདུག་ཨ། ཨ་ནི་རྒྱག་དུས་གང་ལ་སངས་རྒྱས་འཕགས་པའི་གཞན་དོན་མ་བྱས་ལ་ཆགས་སོང་ཨ། ད་ཡང་ད་ག་ད་ཞབས་འདྲེན་བཞག་སོང་ཨ། ག་ག་ག། སངས་རྒྱས་བྱང་ཆུབ་སེམས་དཔའ་ཆོས་ཅན། གང་ཟག་ཡིན་ན། གཞན་དོན་ལ་མ་བྱས་པའི་རྩོད་པ་རེད་ད་རྒན། ཁྱོད་རང་གི་རྒན་དེ་ཆོས་ཅན། གཞན་དོན་མ་བྱས། གཞན་དོན་ལ་མ་བྱས་པའི་རྩོད་པ་རེད་ཡ་ཡིན་ད། འདོད་ཀྱི་དམ་བཅའ་རྒན་དེ་ཆོས་ཅན། གཞན་དོན་མ་བྱས། འདོད་ཀྱི་ངེས་ད་ག་བ་གཞན་དོན་བྱེད་དགོས། ཁྱོད་ཡོན་ཏན་ཡག་པོ་ན་ཡིན་པ་དེ་རྒན་གྱི་བཀའ་དྲིན་མ་ཡིན་པར་ཐལ། བདག་ལས་དོན་གཞན་པའི་གི་བདག་མ་ཡིན་པས། ཕུང་པོ་ལས་དོན་གཞན་པའི་གི་བདག་གི་བྱ་བ་མི་བྱེད་པས། ཡ་གི། ཕུང་པོ་ལས་དོན་གཞན་པའི་གི་བདག་གི་བྱ་བ་མི་བྱེད་པས། ཡིན་པར་ཐལ། དམ་བཅའ་དེ་གམ་ཞིག་ལས་བ་ཡིན་པར་ཐལ། ད་ཡིན་ད། ད་དེ་རེད། ད་དེ་རེད། དུས་ཀྱི་དམ་བཅའ། རང་གཅེས་འཛིན་གྱི་བློ་རྒྱུད་ལ་ལྡན་པའི་གང་ཟག་ཡིན་པར་ཐལ། ཨོ་ད་འདྲ་མ། ག་ས། ད་འགྲོ། ད་གཞན་དོན་མ་བྱས་ལ། ཡ་ཡ། ད་ང་རང་ཚོ་ཁྱིམ་མཚེས་ད། ང་རང་ཚོ་ཁྱིམ་མཚེས་དེ་ཡིན་ད། རྒན་དེ་ཨ་ཆེ་བཤད་ཀྱི་འདུག་ད་ང་རང་ཚོ་ཁྱིམ་མཚེས་དེ་ཡིན་ད། ད་རྒན་ལགས། ད་རྒན་ལགས་ཚིག་ག་མ་དེ་ངོས་ཟིན་ད། སངས་རྒྱས་འཕགས་པའི་གཞན་དོན་མ་བྱས་ལབ་ནི་ལན་དེ་ནི་ཡག་པོ་ཡོད་མ་རེད། འོ་ལ་ཇོ་ད་སངས་རྒྱས་འཕགས་པའི་གཞན་དོན་མ་བྱས་ལབ་ན་ད་རྒན་དགེ་བཤེས་ལྷ་རམས་པ་དང་པོ་རེད་ད། སེམས་ཅན་གྱི་དོན་འཕགས་པའི་གཞན་དོན་བྱེད་ཀྱི་མི་འདུག་འོ་ལ་འགྲོ་ཡ་ཡིན་ད། ཡ་གི་གི། སངས་རྒྱས་འཕགས་པའི་གཞན་དོན་མ་བྱས་ལབ་ཡ་དེ། ཕལ་ཆེར་དགེ་བཤེས་ལྷ་རམས་པ་དེ་ཆོས་ཅན། ཕུང་པོ་ལ་དེ་ཆོས་ཅན། དེ་ལྟར་གྲུབ་པ་ལ་རྗེས་སུ་འགྲོ་ལྡོག་གི་ཁྱད་པར་གྲུབ་པའི་ཚད་མ་གོ་བར་བྱེད་པའི་ཐ་མའོ། དེ་གང་ཚེ་རེད་ཟེར་ཡོད་ར། དེ་ག་ནས་ཅི་གསུངས་ད་གི། ད་ག་ག་རེ་གསུངས་ཟེར་ཡོང་གི་རེད། ཨ་ནི་ཡང་། མི་རྟག་པ་རྟོགས་པའི་ཞེས་བཞི་པ། རྟགས་ཀྱི་མཚན་གཞི་བྱས་པ་བྱས་མི་རྟག་གི་འབྲེལ་བའི་དོན་རྟོགས་ཀྱི་ཆོས་ཅན་མངོན་སུམ་གྱིས་གྲུབ་ཅིང་། མི་རྟག་པ་རྟོགས་པའི་ཞེས། ཨ་ནི་བཞི་པ་མེད་པ། ད་ངས་ཅི་སྐྱོར་བྱ་བ་ངས། མི་རྟག་པ་རྟོགས་པའི་ཞེས་བཞི་པ་མེད་པ་དེ་ཉིད། ད་ངས་གཞུང་ཚན་མང་པོ་ར་ངས་སྐྱོར་བྱ་བ། བྱས་པ་མི་རྟག་པ་ལ་འབྲེལ་པའི་དོན་རྟོགས་ཀྱི་ཆོས་ཅན་མངོན་སུམ་གྱིས་གྲུབ་ཅིང་། དོན་རྟོགས་ཀྱི་ཆོས་ཅན་ཐ་དད་དེ་ཉིད་མངོན་སུམ་གྱིས་གྲུབ་ཅིང་། མི་རྟག་པ་ལོག་པའི་ཚུལ་གྱིས་བྱས་པ་རྟོགས་པའི་ཚུལ་ནི་མི་རྟག་པ་ལོག་པའི་གཞི་ལ་བྱས་པ་འགོག་པའི་གནོད་པ་བྱེད་ཀྱི་རྟགས་ལ་བརྟེན་པའི་སྒྲུབ་པ་ཡིན་ཏེ། སྔར་བྱས་ཀྱང་གྲུབ་པ་ལ་ཚད་མ་གསུམ་གོ་བར་བྱེད་པའི་ཐ་མའོ་གསུངས་པ་རེད་བ། ད་དང་པོ་དེ་ལ་དྲི་བ་ཐ་མ་དེ་འདྲ་གི། ད་འདིའི་རང་ལྡོག་དང་དོན་ལྡོག་སྒྲུབ་བྱེད་ཀྱི་རྟགས་གཉིས་དེ་ལ། གནོད་པ་ཅན་གྱི་རྟགས་དང་ལྟོས་མེད་ཀྱི་རྟགས་ལབ་ནས་གསུང་གི་འདུག་འོ་དེ་ལ་ཨ་ནི་གནོད་པ་ཅན་གྱི་རྟགས་དང་ལྟོས་མེད་ཀྱི་རྟགས་གསུང་བ་དེ་ག་རེ་རེད། དེ་ངས་དམིགས་བསལ་མཐོང་མ་སོང་ད། ག་རེ། གནོད་པ་ཅན་གྱི་རྟགས་དང་ལྟོས་མེད་ཀྱི་གཏན་ཚིགས་སུ་གནོད་པ་ལབ་དགོས་ལ་ག་རེ། ལྟོས་མེད་ལབ་དགོས་ལ་ག་རེ་ཟེར་བས། ཨོ་ཡ། དེ་ར། གནོད་པ་ཅན་གྱི་གཏན་ཚིགས་ཟེར་བ་དེ། གནོད་པ་ཅན་གྱི་གཏན་ཚིགས་ཟེར་བ་དེ་གནོད་པ་དེ་ག་རེ་ལབ་དགོས་རེད་ཟེར་ན། རྟག་པའི་གི་ཨ་ནི་འབྲས་བུ་སྐྱེ་བ་ཡིན་ན། ཨ་ནི་དེ་ལ་རིང་དུ་ཅིག་ཅར་སྐྱེ་བའི་སྒོ་ནས་གནོད་པ་འདུག་ཟེར་བ་དེ་གནོད་པ་ཅན་གྱི་གཏན་ཚིགས་ལབ་པ་རེད། ད་ཨ་ནི་ལྟོས་མེད་ཀྱི་གཏན་ཚིགས་ཟེར་བ་དེ། ཨ་ནི་བྱས་པ་དེ་ཉིད་རང་གྲུབ་ཙམ་ནས་རང་ཉིད་འཇིག་པ་དེ་ཉིད་ཆོས་འབྱུང་གི་རྒྱུ་ལ་ལྟོས་མེད་ཀྱི་སྒོ་ནས་འཇིག་པ་སུ་གྲུབ་པ་ཡིན་ཙང་ལྟོས་མེད་ཀྱི་གཏན་ཚིགས་ལབ་པ་རེད། ཨོ་ཡ། ད་དེ་ཡག་པོ་འདྲ་བོ་ཞིག་གསུངས་སོང་གི། ད་དེ་སུ་རག་གི། ད་དེ་འདི་བསམ་པ་ལ་ད་ལྟ་ཨ་ནི། བྱས་པ་མི་རྟག་པ་ལ་འབྲེལ་པའི་དོན་ལྡོག་གི་ཆོས་ཅན་དེ་ཉིད་ཐ་དད་མངོན་སུམ་གྱིས་གྲུབ་ཅིང་གསུངས་པ་རེད་བ། ད་བྱས་པ་མི་རྟག་པ་ལ་འབྲེལ་པའི་དོན་ལྡོག་གི་ཆོས་ཅན་དེ་ཉིད་ཐ་དད་མངོན་སུམ་གྱིས་གྲུབ་སོང་བ་མ་ཡིན་པར་ཐལ། མངོན་སུམ་དེ་ངོས་འཛིན་ནས་མངོན་སུམ་དེ་གིས་བྱས་མི་རྟག་གི་ཐ་དད་མངོན་སུམ་གྱིས་གྲུབ་ཚུལ་དང་། བློ་དེ་དང་དེ་གི་ཡུལ་དེ་རྟོགས་པའི་ཚད་ག་རེ་བཞག་ བློ་དེ་ཡུལ་དེ་རྟོགས་པའི་ཚེ་ར། བློ་དེ་དང་དེ་གི་ཡུལ་དེ་གྲུབ་པའི་ཚེ། ཡུལ་དེ་གྲུབ་པའི་ཚེ་ཟེར། ཡུལ་དེ་རྟོགས་པའི་ཚེ་ཟེར། དང་པོ་ཐ་དད་དུ་སྒྲུབ་ཚུལ་ཡིན་ད། ཐ་དད་དུ་སྒྲུབ་བྱེད་ཀྱི་བློ་མངོན་སུམ་དེ་ངོས་བཟུང་ནས། དེ་འདྲ་བ་དེ་ཐ་དད་དུ་སྒྲུབ་ཚུལ་དང་། བློ་དེ་དང་དེ་ཡུལ་དེ་རྟོགས་པའི་ཚེ་ཡོད་པས། བློ་དེ་དང་དེ་ཡུལ་དེ་གྲུབ་པའི་ཚེ་ཟེར། ཡུལ་རྟོགས་པའི་ཚེ་ཟེར། དང་པོ་མངོན་སུམ་དེ་ངོས་བཟུང་ནས་དེ་གི་ཐ་དད་དུ་སྒྲུབ་ཚུལ་གྱི་ངོས་བཟུང་། མངོན་སུམ་དེ་རང་རིག་མངོན་སུམ་ལ་ངོས་ཟིན། མངོན་སུམ་དེ་རང་རིག་མངོན་སུམ་ལ་ངོས་ཟིན། ད་དེ་ག་རེ་ཉམས་མྱོང་རང་རིག་མངོན་སུམ་རེད་ཟེར་ན། བྱས་པ་དང་མི་རྟག་པ་གཉིས། ཨ་ནི་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་གཉིས་ཀྱིས་རྟོགས། བྱས་པ་མི་རྟག་པ་གཉིས་ཉམས་སུ་མྱོང་བའི་རང་རིག་ལ། གོ་སོང་། བྱས་པ་དང་མི་རྟག་པ་གཉིས་རྟོགས་པའི་བློ་གཉིས་ཉམས་སུ་མྱོང་བའི་རང་རིག་མངོན་སུམ་གཉིས་ཀྱིས་རྟོགས། དེ་རེད་བ། ད་ནི་ཡུལ་དེ་དང་དེ་བློ་དེ་དང་དེ་གིས་གྲུབ་པའི་ཚེ་དང་། ཡུལ་དེ་དང་དེ་བློ་དེ་དང་དེ་གིས་རྟོགས་པའི་ཚེ་ག་འདྲས་བྱས་བཞག་གི། ཁྱད་པར་ཡོད་དམ་མེད་སྐད་ཅིག་བློ་དེ་དང་དེ་ཡུལ་དེ་རྟོགས་པ་དང་བློ་དེ་དང་དེ་ཡང་ཁྱད་པར་ཡོད་པ་མ་ཡིན། མེད་པ་ཡང་མ་ཡིན་ནོ། དེ་ལ་ངས་ཚུར་ཉན་ཡ་ཡོད་མ་རེད་ད་དེ་གས། བློ་དེ་དང་དེ་ ཁ་ཁ་བཞག་ཚར་སོང་། བློ་དེ་དང་དེ་ཡུལ་དེ་གྲུབ་པའི་ཚེ་དང་བློ་དེ་དང་དེ་ཡུལ་དེ་རྟོགས་པའི་ཚེ་རེད་ཟེར་བ་ལ། ཨོ་ཁེ། གཅིག་པ་རེད་ད། ཡུལ་དེ་རྟོགས་ཚུལ་དང་བློ་དེ་དང་དེ་ཡུལ་དེ་གྲུབ་ཚུལ་ལ་ཁྱད་པར་ཡོད་རེད་ཡོད་མ་རེད། ཡུལ་དེ་དང་དེ་ བློ་དེ་དང་དེ་ཡུལ་དེ་གྲུབ་པའི་ཚེ་བློ་དེ་དང་ཡུལ་དེ་རྟོགས་པའི་དོན་ཡིན་པར་འདོད། ཁྱད་པར་མེད་ར་བ་གི། ཁྱད་པར་མི་འདུག་ཁྱད་པར་མེད། ད་དེ་བློ་དེ་དང་དེ་གི་ཡུལ་དེ། གཉིས་ཀ་ལ་ཁྱབ་པའི་ཚད་གཅིག་ཡོད་པའི་ཕྱིར། ག་རེ་ཚེ། ཡུལ་དེ་ གཉིས་ཀ་ལ་ཁྱབ་པའི་ཚད་གཅིག་ཡོད་པའི་ཕྱིར། ག་རེ་ཚེ་ལ། བློ་དེ་དང་དེ་གི་ཡུལ་དེ་དང་དེ་གྲུབ་ཚུལ་དང་རྟོགས་ཚུལ། གཉིས་ཀ་གཅིག་པ་རེད་ལབ་སོང་། གཅིག་པ་རེད་ལབ་ནས་གཉིས་ཀ་ལ་ཁྱབ་པའི་ཚད་གཅིག་བཞག་ད་ཡ། མ་ད། བློ་དེ་དང་དེ་ཡུལ་དེ་ངེས་ཚད་ཡིན་པར་འདོད། ཡུལ་དེ་ངེས་ཚད། བློ་དེ་དང་དེ་ཡུལ་དེ་ངེས་ཚད་ཡིན་པར་འདོད། ཡུལ་དེ་ལ་སྐྱེ་ཐོག་ཐོབ་ཐོག་ཡིན་པར་འདོད། གོ་བ་དང་། མ་རེད་ད་མ་རེད་ད་ཝེ། ད་གི་ལ། ཝེ་ཝེ། རྒན་རྒན། རྒན་ཀུ་ཅོ་ཀུ་ཅོ། ངེས་པ་ཡིན་པ། ཁྱོད་རང་གི་ཏི་པ་ར་ཟིན་མ་བྱ་ད་ཁོ་རང་བྱ་རྒྱུ་ད། རེད་རེད། ང་རང་ཚོ་གྲྭ་ས་ཉན་རོགས་དེ་ཡིན་ད་གི། ཡང་མིན་ན་ ངེས་པ་ཡིན་པར་འདོད། མི་ལོ་བ་ཡུལ་ལ་མི་ལོ་བ་ཡིན་མིན་ད་ལ་ཡུལ་དེ་ལ་ངེས་པ་གཉིས་པ་ཡིན་པར་འདོད། འདི་རྒན་དམིགས་བསལ་བ་ལ་ ཡང་མིན་ན་ཁྱོད་རང་རྒྱག་ཁོ་རང་ རྒྱག་གི། རྒྱག་གི་འདུག་ཨ་ནི། རྒྱག་གི། རྒྱག་དེ་ཅི། ང་གཉིས་ཆ་མཉམ་དུ་རྒྱག་གི་འདུག་དེ་ མ་རེད་མ་རེད། ཅི་མ་ཡིན་ལ་ནི་ཁྲུ་རྒྱག་གི། འགྲོ། ག་ག་མ་ཡིན་ལ་ག་མ་རེད། བློ་དེ་དང་དེ་ཡུལ་དེ་ལ་ངེས་པ་གཉིས་པ་ཡིན་པར་འདོད། རྒན་ལགས། མི་གཞན་པ་ལ་གོ་སྐབས་དེ་མ་འཕྲོག་སོ་སོ་གོ་སྐབས་ཟིན་ཚར། ཨོ་ཡ་ཡ་ད་གོ་སྐབས་ཡ་ཕུལ་ག་ཡིག་ཆ་གཅིག་པ་རེད། པར་ཁྲི་གཅིག་པ་རེད། ད་འགྲིག་གོ་རེད། དེ་ག་རེ་འདུག་ད། གཅིག་པ་རེད་མི་འདུག་ད། གི་ངོས་གཉིས་གཅིག་པ་རེད་མི་འདུག་ད། ད་གོ་སྐབས་ཕུལ་གཏོང་ཤག་ད་ཡིན་ད་ཡ། བློ་དེ་དང་དེ་གི་ཡུལ་དེ་ངེས་པའི་ཚེ་ངེས་ཚུལ་རེད་ལ་རོ་གི། ད་བློ་དེ་དང་དེ་གི་ཡུལ་དེ་ངེས་ན་བློ་དེ་དང་དེ་གི་ཡུལ་དེ་དངོས་ཤུགས་ག་རང་ལ་རྟོགས་གོ་རེད་རྟོགས་མ་རེད། བློ་དེ་དེ་ཡུལ་དེ་ངེས་ན། ད་དེར་བློ་དེ་དང་དེ་གི་ཡུལ་དེ་ངེས་ན་བློ་དེ་དང་དེ་གི་དངོས་ཤུགས་ག་རང་ལ་རྟོགས་གོ་རེད། རྟོགས་གོ་འདོད། རྟོགས་གོ་རེད་གོ། འདོད། གོ་རེད་བ། ད་དེ་ཡིན་ན་ད་ཚེ་ད་མ་རེད་ད། ད་བློ་དེ་དང་དེ་གི་ཡུལ་དེ་ངེས་ན་བློ་དེ་དང་དེ་གི་ཡུལ་དེ་དངོས་ཤུགས་ག་རང་ལ་ངེས་དགོས་ན། བློ་དེ་དང་དེ་གི་ཡུལ་དེ་དངོས་སུ་རྟོགས་པའི་ཚེ་དང་། བློ་དེ་དང་དེ་གི་ཡུལ་དེ་ཤུགས་ལ་ངེས་པའི་ཚེ་རེ་རེ་ནས། བློ་དེ་དང་དེ་ཡུལ་དེ་དངོས་སུ་ངེས་པའི་ཚེ་ལ་ཡིན་པ་ག་རེ་ཡང་ཅི་སྤྲོ། བློ་དེ་དང་དེ་ཡུལ་དེ་དངོས་སུ་རྟོགས་པའི་ཚེ་དང་། དཀྱུས་མ་ལ་ལན་རྒྱག་ན་རྟགས་གསལ་བཏང་མེད་ད། ཡ་དཀྱུས་མ་ལ་ལན་རྒྱག་ན་རྟགས་གསལ་བཏང་མེད་ད་ཟུར་དེ་ཡིན་ད། བློ་དེ་དང་དེ་ཡུལ་དེ་དངོས་སུ་རྟོགས་པའི་དོན་དང་། བློ་དེ་དང་དེ་གི་ཡུལ་དེ་ཤུགས་ལ་རྟོགས་པའི་ཚེ། འོ་ད་བློ་དེ་རྟོགས་པ་གང་གིས་བློ་དེ་རྣམ་པ་ཤར་བའི་སྒོ་ནས་རྟོགས་པ་དང་རྣམ་པ་མ་ཤར་བའི་རྟོགས་པ་ག་རང་ཡིན་པར་འདོད། མ་རེད། དངོས་སུ་རྟོགས་པའི་ཚེ་དེ་བཞག་འདི་དངོས་སུ་རྟོགས་པའི་ཚེ་དེ། རྣམ་པ་ཤར་བའི་སྒོ་ནས། བློ་དེ་དང་དེ་ཡུལ་དེ་དངོས་སུ་རྟོགས་པའི་ཚེ་བློ་དེ་དང་དེ་ཡུལ་དེ་རྣམ་པ་ཤར་བའི་སྒོ་ནས་རྟོགས་པ་ཡིན་པར་འདོད། ཨོ་ད་ཤུགས་ལ་རྟོགས་པ་དེ་བློ་དེ་དང་དེ་གི་ཡུལ་དེ་རྣམ་པ་མ་ཤར་བའི་སྒོ་ནས་རྟོགས་ན། བློ་དེ་དེ་གི་ཡུལ་དེ་ཤུགས་ལ་རྟོགས་པའི་ཚེ་ཞེས། རེད་བ་གི། བློ་དེ་དང་དེ་གི་ཡུལ་དེ་རྟོགས་ན། དངོས་ཤུགས་ག་རེ་ལ་རྟོགས་པའི་ཆ་དང་། འདོད། བློ་དེ་དང་དེ་གི་ཡུལ་དེ་རྟོགས་ན། དངོས་ཤུགས་ག་རེ་ལ་རྟོགས་པའི་ཆ་དང་། དངོས་ཤུགས་ག་རེ་རྟོགས་པའི་ཆ་དང་། འདོད། དེ་ལ་བུམ་པའི་དོན་སྤྱི་རྟོགས་པའི་རྟོག་པ་དེ་ཆོས་ཅན། ག་རེ། རྟོག་པ་དེ། དངོས་ཤུགས་ག་རེ་ལ་རྟོགས་པ་དང་། ག་རེ་ཟེར། བུམ་པའི་དོན་སྤྱི་རྟོགས་པའི་རྟོག་པ་དེ་ཆོས་ཅན། བུམ་པའི་རྟོག་པ་དེ། དངོས་ཤུགས་ག་རེ་ལ་རྟོགས་པ་དང་། ག་རེ་ཟེར། བློ་དེ་དང་དེ་གི་ཡུལ་དེ་རྟོགས་ན་དངོས་ཤུགས་ག་རེ་ལ་རྟོགས་པ་ཞིག་ལ་ཡིན་པས། རྟོག་པ་དེ་ཆོས་ཅན། ཆོས་ཅན་ག་རེ་གོ་མ་སོང་ད། ཆོས་ཅན་གསལ་པོ་ཚིག་དང་གོ་མ་སོང་། ཡ་གསལ་པོ་ཡིན་ན། ཨོ་ཆོས་ཅན་གསལ་པོ་ཚིག་དང་། དེ་གི་ཡུལ་དེ་རྟོགས་ན་དངོས་ཤུགས་ག་རང་ལ་རྟོགས་དགོས་རེད་གསུངས་ར། ཨོ་རེད་རེད། ཨ་ན་བློ་དེ་དང་དེ་གི་ཡུལ་དེ་རྟོགས་ན་དངོས་ཤུགས་ག་རང་ལ་རྟོགས་དགོས་པར་ཐལ་ལབ་པ་རེད། འདོད། འོ་ན་བུམ་པའི་དོན་སྤྱི་རྟོགས་པ་དེ་ཆོས་ཅན། བུམ་པའི་རྟོག་པ་དེ། དངོས་ཤུགས་ག་རེ་ལ་རྟོགས་པ་དང་། མ་ད་ཆོས་ཅན་ག་ལ་གོ་མ་སོང་། བུམ་པའི་དོན་སྤྱི་རྟོགས་པའི་རྟོག་པ་དེ་ཆོས་ཅན། ཨོ། རྟོག་པ་དེ། དངོས་ཤུགས་ག་རེ་ལ་རྟོགས་པ་དང་། འདོད། བུམ་པའི་དོན་སྤྱི་རྟོགས་པའི་རྟོག་པ་ཆོས་ཅན་རེད་ན། རྣམ་པ་ཤར་བའི་སྒོ་ནས་མ་རྟོགས། ཤུགས་ལ་ཡང་མ་རྟོགས་པའི། དངོས་སུ་རྟོགས་པ་འདོད། འཁོར་སོང་། བུམ་པའི་དོན་སྤྱི་རྟོགས་པའི་རྟོག་པ་དེ་ཆོས་ཅན། བུམ་པའི་རྟོག་པ་དེ། དངོས་སུ་རྟོགས་པ་དང་། ཆོས་ཅན་གོ་ཚུལ་ཟེར། བུམ་འཛིན་རྟོག་པ། བུམ་པའི་དོན་སྤྱི་རྟོགས་པའི་རྟོག་པ་ཆོས་ཅན་ར། བུམ་འཛིན་རྟོག་པ། བུམ་པའི་དོན་སྤྱི་རྟོགས་པའི་རྟོག་པ་དེ་བུམ་འཛིན་རྟོག་པ། བུམ་པའི་དོན་སྤྱི་རྟོགས་པའི་རྟོག་པ་དེ་ཡིས། ར་སྤྲོད་པ། ཁྱོད་ཚོ་མོ་མོ་ལ་དེ་ར་སྤྲོད་མི་འདུག་བུམ་པའི་དོན་སྤྱི་རྟོགས་པའི་རྟོག་པ་དེ་ཡིས་བུམ་འཛིན་རྟོག་པ། ལར་ད། དངོས་ཤུགས་ག་རང་ལ། དངོས་སུ་དངོས་སུ་རྟོགས་ཐལ། ར་སྤྲོད་ཀྱི་འདུག་དོན་སྤྱི་རྟོགས་པའི་རྟོག་པ་དེ་ཡིས། བུམ་པའི་དོན་སྤྱི་རྟོགས་པའི་རྟོག་པ་དེ་ཡིས་བུམ་འཛིན་རྟོག་པ་དངོས་ཤུགས་གང་རུང་ལ་རྟོགས་པར་ཐལ་ཟེར་བ་རེད། བུམ་པའི་དོན་སྤྱི་འཛིན་པའི་རྟོག་པ་དེ་བུམ་འཛིན་རྟོག་པ་དངོས་ཤུགས་གང་རུང་ལ་རྟོགས་པར་ཐལ་ཟེར་ཡོད་ར། ཅིའི་ཕྱིར། འོ་ཚ། དངོས་ཤུགས་གང་རུང་ལ། དངོས་ཤུགས་གང་རུང་ལ་རྟོགས་པར་ཐལ། བུམ་པའི་དོན་སྤྱི་རྟོགས་པའི་ཕྱིར། འོ་དེ་རེད། བུམ་པའི་རྟོག་པ། བུམ་པའི་དོན་སྤྱི་འཛིན་པའི་རྟོག་པ་དེ་བུམ་འཛིན་རྟོག་པ་དངོས་ཤུགས་གང་རུང་ལ་རྟོགས་པར་ཐལ་ཟེར་ཡོད་ར། རྣམ་པ་དངོས་ཤུགས་གང་རུང་ལ་རྟོགས་པར་ཐལ། ཤུགས་ལ་མ་རྟོགས་པའི། བུམ་པའི་དོན་སྤྱི་འཛིན་པའི་རྟོག་པ་དེ། བུམ་འཛིན་རྟོག་པ་དེ་དངོས་ཤུགས་གང་རུང་ལ་རྟོགས་ལ་སོང་། ཤུགས་ལ་མ་རྟོགས་པའི་ཕྱིར། མ་ད། བུམ་པའི་དོན་སྤྱི་རྟོགས་པ་དེ། ཤུགས་ལ་མ་རྟོགས་པའི་ཕྱིར། རྟོགས་སུ་ལ། རྟོགས་པར་ཐལ་ཟེར། བུམ་འཛིན་རྟོག་པ་ རྟོགས་སུ་ལ་སོང་ཟེར་དང་པོ། དངོས་སུ་རྟོགས་པ་དེ་རྩ་བའི་ཁས་ལེན་རེད། རྟོགས་སུ་ལ་སོང་། ཤུགས་ལ་མ་རྟོགས་ཕྱིར། རྟགས་དང་པོ་སུས་ཁས་བླངས་སོང་། རྟགས་དང་པོ་ཁས་ལེན་ཚར། རྟགས་དང་པོ་ཁོ་རང་ཁས་མ་བླངས་པ་ལ། ཁས་མ་ལེན་པའི་རྟོགས་དཀའ་ཞིང་ཤུགས་ལ་མ་རྟོགས་པའི་ཕྱིར། རྟགས་དང་པོ་ཁས་བླངས་པ་རྟགས་མ་གྲུབ། འོ་མ་རྟོགས་པར་ཐལ། མ་རྟོགས་པར་ཐལ། བུམ་པའི་དོན་སྤྱི་འཛིན་པའི་རྟོག་པ་ཆོས་ཅན་རེད་ད། བུམ་པའི་དོན་སྤྱི་རྟོགས་པ་མ་རྟོགས་པར་ཐལ། བུམ་པའི་དོན་སྤྱི་རྟོགས་པ་དེ་ཆོས་ཅན། བུམ་པའི་དོན་སྤྱི་མ་རྟོགས་པར་ཐལ། བུམ་པའི་དོན་སྤྱི་འཛིན་པའི་རྟོག་པ་དེ་བུམ་འཛིན་རྟོག་པ་མ་རྟོགས་པར་འདོད་ལ། བུམ་པའི་དོན་སྤྱི་འཛིན་པའི་རྟོག་པ་དེ་བུམ་འཛིན་རྟོག་པ་མ་རྟོགས་པར་འདོད། མ་རྟོགས་པར་ཐལ། བུམ་པའི་རྟོག་པ་དེ་ཆོས་ཅན། བུམ་འཛིན་རྟོག་པ་མ་རྟོགས་པར་ཐལ། འདོད། རྟོགས་ཀྱི་རེད། ད་དངོས་ཤུགས་གང་རུང་ལ་མ་རྟོགས་པའི་ཕྱིར་ཟེར་ན་དངོས་སུ་རྟོགས་ས་མ་ཡིན་པར་ཐལ། དངོས་ཤུགས་གང་རུང་ལ་རྟོགས་ཀྱི་རེད། དངོས་ཤུགས་མ་རྟོགས། དངོས་ཤུགས་གང་རུང་ལ་རྟོགས་ཀྱི་རེད། བུམ་པའི་དོན་སྤྱི་འཛིན་པའི་རྟོག་པ་དེ། བུམ་པའི་དོན་སྤྱི་འཛིན་པའི་རྟོག་པ་དེ་བུམ་འཛིན་རྟོག་པ་རྟོགས་སོང་ག་དུས་ཁས་བླངས་སོང་། དངོས་ཤུགས་གང་རུང་ལ་རྟོགས་ཀྱི་རེད། ཤུགས་ལ་རྟོགས་མ་རེད། དངོས་སུ་རྟོགས་ཀྱི་རེད་ཟེར་ཏེ། དངོས་སུ་རྟོགས་པའི་ཚེ་དང་ཤུགས་ལ་རྟོགས་པའི་ཚེ་ཤར་རེད་མ་གཏོགས། དོན་སྤྱི་འཛིན་པའི་རྟོག་པ་དེ་དོན་སྤྱི་དང་དངོས་ཤུགས་གང་རུང་ལ་ག་དུས་རྟོགས་ལ། རྟོགས་ཀྱི་རེད། དངོས་ཤུགས་གང་རུང་རྟོགས་ཀྱི་རེད། ཤུགས་ལ་རྟོགས་མ་རེད། དངོས་སུ་རྟོགས་ཀྱི་རེད་ཟེར་ཏེ། ཕྱིར་ཟེར་ན་དངོས་སུ་རྟོགས་ས་མ་ཡིན་པར་ཐལ། བུམ་པ་དོན་སྤྱི་རྟོགས་པའི་རྟོག་པ་ཆོས་ཅན། ད་ལན་དུ་ལ་ཡིན་ད་གི་ལ་ད་ལན་དུ་ལ་ཡིན་ད། རྟགས་ཁས་ལེན་ཡ་མེད་ཡ། རྟགས་དང་པོ་ཁོ་རང་ཁས་མ་བླངས་པ་ལ་ག་རེ་བྱེད་གཏོང་། བུམ་པའི་དོན་སྤྱི་འཛིན་པའི་རྟོག་པ་རེད་ད། བུམ་འཛིན་རྟོག་པ་དངོས་སུ་མ་རྟོགས་པར་ཐལ། མ་རྟོགས་པར་ཐལ། ཆོས་ཅན་ག་རེ་ཟེར། བུམ་པའི་དོན་སྤྱི་རྟོགས། བུམ་པའི་དོན་སྤྱི་རྟོགས་པའི་རྟོག་པ་དེ་ཆོས་ཅན། བུམ་པའི་དོན་སྤྱི་འཛིན་པའི་རྟོག་པ་དེ་ཆོས་ཅན། བུམ་འཛིན་རྟོག་པ་དངོས་སུ། བུམ་འཛིན་རྟོག་པ་དེ་དངོས་སུ་མ་རྟོགས་པར་ཐལ། དངོས་ཤུགས་གང་རུང་ལ་མ་རྟོགས་པར་འདོད་ལ། མ་ད་དངོས་ཤུགས། འདོད་དུ་ཆོས་ཅན། དངོས་སུ་མ་རྟོགས་པར་ཐལ། དངོས་ཤུགས་གང་རུང་ལ་རྟོགས་ལ་རྟོགས་དགོས་འདོད་ར། དངོས་སུ་མ་རྟོགས་པར་ཐལ། འདོད། བུམ་འཛིན་རྟོག་པ་རྟོགས་པར་ཐལ་ལབ་དུས་ཁྱོད་རང་གིས་རྟོགས་ལབ་སོང་། ཨ་ནི་ངས་ཁྱོད་ལ་ར་སྤྲད་ཡིན་པ་དེ་རེད་ད། ཨ་མ་རྟོགས་ལ་ཁ་ཡ་མ་རེད་ད། ཁྱོད་རྟོགས་ལབ་སོང་ད། ངས་རྟོགས་ལབ་མེད་ད་རྒན། རྟོགས་ལབ་སོང་། རྟོགས་ལབ་སོང་། དངོས་སུ་ རྒན་ཁོ་ན་བཙལ་སོང་རྟོགས་བྱུང་ན་ལབ་མེད་ད། བུམ་པའི་དོན་སྤྱི་རྟོགས་པའི་རྟོག་པ་ཆོས་ཅན། རྟོག་པ་དངོས་ཤུགས་གང་རུང་རྟོགས་པ་དང་རྟོགས་པའི་ཕྱིར། རྟགས་མ་གྲུབ་ཟེར་ན། རྟོགས་པ་མ་རྟོགས་ནས་བུམ་པའི་དོན་སྤྱི་ཆོས་ཅན་མ་ཡིན་ག་མ་ཡིན་པར་ཐལ། ག་རེ་མ་ཡིན་པ་དང་། བུམ་པའི་དོན་སྤྱི་ཆོས་ཅན། བུམ་པ་དོན་སྤྱི་རྟོགས་པའི་རྟོག་པ་ཆོས་ཅན། བུམ་པའི་དོན་སྤྱི་དེ་ཆོས་ཅན། མ་ཡིན་ག་མ་ཡིན་པར་ཐལ། ཤུགས་རྟོགས་མེད་ད། བུམ་པའི་དོན་སྤྱི་དེ་ཆོས་ཅན། མ་ཡིན་ག་མ་ཡིན་པ་དང་ཅིའི་ཕྱིར། རང་གི་མ་ཁྱབ་ཆོས་ཅན་ཁྱོད་ཡང་མེད་རྟགས་མ་གྲུབ། བུམ་འཛིན་རྟོག་པའི་སྣང་བ་ཆོས་ཅན། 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 གྲུབ་པ་ཡིན་པར་ཐལ། འདོད་ཅེས། མ་ཡིན་པར་ཐལ། བུམ་འཛིན་རྟོག་པའི་སྣང་བ་དེ་བུམ་པའི་དོན་སྤྱི་ཡིན་པའི་ཕྱིར། ད་ཁྱོད་དེ་ཡ་ཁྱོད་དེ་ཡ། ད་ཟིན་ལ་མ་ཨ་བུ་ལན་རྒྱག་སོང་ཨ་དེ་ལན་རྒྱག་སོང་། བུམ་འཛིན་རྟོག་པའི་སྣང་བ་ཆོས་ཅན། ཆོས་ཅན་གྲུབ་པ་མ་ཡིན་པར་ཐལ། བུམ་པའི་དོན་སྤྱི་ཡིན་པའི་ཕྱིར། རྟགས་མ་གྲུབ། ཁོ་ཚོ་ཡིན་པར་ཐལ། བུམ་འཛིན་རྟོག་པ་ལ་སྤངས་པ་ལོག་པར་སྣང་བའི་སྒྲོ་བཏགས་ཀྱི་ཆ་ཡིན་པའི་ཕྱིར། ཡིན་པར་ཐལ། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལོག་པར་སྣང་བའི་སྒྲོ་བཏགས་ཀྱི་ཆ་ཡིན་པའི་ཕྱིར། མ་ཡིན་པ་ལོག་པར་སྣང་བའི་སྒྲོ་བཏགས་ཀྱི་ཆ་ཡིན་པ་རྟགས་མ་གྲུབ། ཡིན་པར་ཐལ། བུམ་འཛིན་རྟོག་པ་ལ་བུམ་པར་སྣང་བའི་སྒྲོ་བཏགས་ཀྱི་ཆ་ཡིན་པའི་ཕྱིར། བུམ་པར་སྣང་བའི་སྒྲོ་བཏགས་ཀྱི་ཆ་ཡིན་པ་རྟགས་མ་གྲུབ། ཡིན་པར་ཐལ། བུམ་སྒྲོ་བཏགས་ཀྱི་ཆ་ཡིན་པ་གང་ཞིག་བུམ་འཛིན་རྟོག་པ་ལ་བུམ་པར་སྣང་བའི་ཕྱིར། ཁྱབ་པ། ཅེས་དེ་ཇོ་རིན་པོ། བུམ་འཛིན་རྟོག་པ་ལ་སྤངས་པ་ལོག་པར་སྣང་བའི་སྒྲོ་བཏགས་ཀྱི་ཆ་ཟེར་ཡ་དེ། བུམ་འཛིན་རྟོག་པ་ལ་བུམ་པར་སྣང་བ་གང་ཞིག་ འདོད་ལ། མ་བརྟགས་ནས་རྒྱུ་ལས་སྐྱེས་པའི་བུམ་ཆོས་སྟོང་པ་ལ་བུམ་པ་ལུང་པ་ནོར་ད་གེ་གེ། རྟགས་ཆ་ཡིན་པ་རྟགས་ཡ་ཅིག་ཡོད་ད། གེ་ལ་གེ་ལ། འདོད་ལ། ད་ལྟ་ད་གེ་གེ། གེ་གེ། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་རུང་བུམ་པར་ལྟ་བར་སྣང་བའི་སྒྲོ་བཏགས་ཀྱི་ཆ། ག་རེ། གེ་གེ། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་བཞིན་དུ་བུམ་པར་ལྟ་བར་སྣང་བའི་སྒྲོ་བཏགས་ཀྱི་ཆ། མ་ཡིན་པར་ཐལ། བུམ་འཛིན་རྟོག་པ་ལ་བུམ་པ་ལུང་པ་ནོར་བའི་སྒྲོ་བཏགས་ཀྱི་ཆ་དང་། བུམ་འཛིན་རྟོག་པ་ལ་བུམ་པ་ནོར་བ་གཉིས་པ་ལ་ཁྱད་པར་ཡོད་ད། ལ། ཏིག་གོ་ཏིག་གོ་ཏིག་གོ། ཨོ། བུམ་འཛིན་རྟོག་པ་ལ་བུམ་པ་ནོར་བ་སྣང་ཚུལ་ལས་ལོགས་སུ་བུམ་འཛིན་རྟོག་པ་ལ་བུམ་པའི་སྟོབས་ཀྱིས་སྣང་ཚུལ་ཡོད་ད། སྣང་ཚུལ་ལོགས་སུ་ཡོད་པ་དེ་ཅིའི་ཕྱིར། ཡིན་ན་ཚེ། བུམ་འཛིན་རྟོག་པ་ལ། སྣང་ཚུལ་ལོགས་སུ་ཡོད་ན་མེད་ན་སྐྱེ་ཡིན་ཀྱི་རེད་གན་ག་ལ། ད་ཚེ་ཁར་ཏོ་རྒྱས་སེ་ཡ། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལོག་པར་སྣང་བ་ལས་ལོགས་སུ་ལས་སྣང་ཚུལ་ལས་ལོགས་སུ་བུམ་པའི་སྟོབས་ཀྱིས་སྣང་ཚུལ་མེད་པའི་ཕྱིར། འདོད་ལ། མེད་ཙ་ན་བུམ་འཛིན་རྟོག་པ་ལ་བུམ་པ་ལོག་པར་སྣང་བ་དེ་ཆོས་ཅན། བུམ་པའི་སྟོབས་ཀྱིས་ཡིན་པར་ཐལ། བུམ་འཛིན་རྟོག་པ་བུམ་པ་སྣང་བ་བུམ་པའི་སྟོབས་ཀྱིས་ཡིན་པ་ཅིའི་ཕྱིར། མ་ཡིན་ཏེ་ད། གྲུབ་པ་ཡིན་པའི་ཕྱིར། ཡ་གེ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 ། བུམ་འཛིན་རྟོག་པའི་སྣང་བ་དེ་ཆོས་ཅན། དུ་བ་ཡིན་པར་ཐལ། བུམ་འཛིན་རྟོག་པའི་སྣང་བ་དེ་ཆོས་ཅན། དུ་བ་ཡིན་པར་ཐལ། འདོད་ལ། བུམ་འཛིན་རྟོག་པའི་སྣང་བ་དེ་ཆོས་ཅན། རྟོག་བཏགས་ཡིན་པར་ཐལ། ད་བུམ་འཛིན་རྟོག་པའི་སྣང་བ་དེ་ཆོས་ཅན། རང་མཚན་ཡིན་པ་བཀག་ཡ་མེད་པར་ཐལ། བུམ་འཛིན་རྟོག་པའི་སྣང་བ་དེ་ཆོས་ཅན། རང་མཚན་ཡིན་པ་བཀག་ཡ་མེད་པར་ཐལ། བུམ་འཛིན་རྟོག་པའི་སྣང་བ་དེ་ཆོས་ཅན། རང་མཚན་ཡིན་པ་བཀག་ཡ་མེད་པར་ཐལ། རང་མཚན་ཡིན་པ་བཀག་ཡ་མེད་དང་། བུམ་འཛིན་རྟོག་ཨ་ཡ་བུམ་འཛིན་རྟོག་པའི་སྣང་བ་དེ་ཆོས་ཅན། རང་མཚན་ཡིན་པ་བཀག་ཡ་མེད་པར་ཐལ། ཏེ་གོ་ཏེ་གོ། དེ་དེ་གེ་གེ་ངས་ཆོག་བཀག་ཡ་མེད་དང་། རང་མཚན་ཡིན་པ་བཀག་ཡ་མེད་དང་ཅིའི་ཕྱིར། བུམ་འཛིན་རྟོག་པ་རང་མཚན་ཡིན་པ་བཀག་ཡ་མེད་ཡ་ཡོད་པར་ཐལ། བུམ་འཛིན་རྟོག་པའི་རྟོག་པ་ཆོས་ཅན། ཁྱོད་ཀྱིས་ཨ་ནི། བུམ་འཛིན་རྟོག་པ་ལ་བུམ་པ་སྣང་བ་དེ་ཤུགས་ལ། མཚན་དེ་ག་རེ་ཟེར་ན། ཨ་ནི་བུམ་པ་དོན་སྤྱི་དེ་མ་ཡིན་དགག་རེད་ཤག་མ་ཡིན་དགག་ཡིན་ན་ཁྱོད་རྟོགས་པའི་རྟོག་པ་དེ་གིས་ཡ་ཁྱོད་ལ་ཤུགས་རྟོགས་ཡོད་པས་ཁྱབ་ཐལ། ག་རེ་ཟེར། མ་ཡིན་དགག་ཡིན་ན། ཁྱོད་འཛིན་རྟོག་པ་དེ་ལ་ཤུགས་རྟོགས་ཡོད་པས་ཁྱབ་ཐལ། མ་ཡིན་དགག་ཡིན་ན་ཁྱོད་ལ་ཤུགས་རྟོགས་ཡོད་པས་ཁྱབ་པར་ཐལ། ཁྱོད་འཛིན་རྟོག་པ་ལ་ཡ་ཤུགས་རྟོགས་ཡོད་པས་ཁྱབ་ཐལ། འཁྲུལ་ཤེས་རྟོག་པ་ལ་ཤུགས་རྟོགས་ཡོད་ཁྱབ་དང་འདོད་ཟེར་ཡ། ཁྱོད་འཛིན་རྟོག་པ་དེ་ལ། ཁྱོད་མ་ཡིན་དགག་ཡིན་ན་ཁྱོད་འཛིན་རྟོག་པ་དེ་ལ། ཁྱོད་མ་ཡིན། ཤུགས་རྟོགས་ཡོད་པས་ཁྱབ་ཐལ། ཁྱོད་མ་ཡིན་དགག་ཡིན་ན་ཁྱོད་འཛིན་རྟོག་པ་ལ་ཤུགས་རྟོགས་ཡོད་ཁྱབ་དང་འདོད་ལ། ཨོ་དེ་རོ་ཨ་རེད། ཡིན་ཙང་ནས་ད་མཚོན་མཚོན་ཡིན་ན། ཡ། ཚད་མ་གཅིག་གི་དངོས་ཤུགས་བཞག་བྱ་མ་ཡིན་པས་ཁྱབ་པའི་ཕྱིར། མཚོན་མཚོན་ཡིན་ན། མཚོན་མཚོན་ཡིན་ན། ཡ། ཨེ་གེ། ག་རེ་ཟེར། ཨ་ན། ཚད་མ་གཅིག་དངོས་ཤུགས་བཞག་བྱ་མ་ཡིན་བུམ་པའི་དོན་སྤྱི། ཁྱབ་པའི་ཕྱིར། མཚོན་མཚོན་ཡིན་ན་ཚད་མ་གཅིག་དངོས་ཤུགས་བཞག་བྱ་མ་ཡིན་པས་ཁྱབ་འདོད་ལ། གེ་གེ། ཁྱབ་པ་ཡིན་ཙང་། ཡ། ཨ་ནི། དངོས་འགལ་རྟོགས་པའི་རྟོག་པ་དེ་ཆོས་ཅན། ཡ། ཁྱོད་ལ་ཤུགས་རྟོགས། ཁྱོད་དེ་གར་ཚོགས་སུ་ག་ག་ཁྱོད་དེ་སུ། དངོས་འགལ། དངོས་འགལ་ཆོས་ཅན། ཁྱོད་འཛིན་རྟོག་པ་ལ་ཤུགས་རྟོགས་ཡོད་ཐལ། དངོས་འགལ། ཡ། དངོས་འགལ་རྟོགས་པའི་རྟོག་པ་ཆོས་ཅན། ཁྱོད་ལ་ཤུགས་རྟོགས་ཡོད་ཐལ། ཁྱོད་མ་ཡིན་དགག་འདོད་ལ། ཡིན་པའི་ཕྱིར། ཤུགས་རྟོགས་ཡོད་འདོད་ལ། ཁྱོད་ཤུགས་རྟོགས་ག་རེ་བཞག་དངོས་འགལ་ལ་དང་དངོས་འགལ། དངོས་འགལ་རྟོགས་པའི་རྟོག་པ་ཆོས་ཅན། ཁྱོད་ལ་ཤུགས་རྟོགས་ཡོད་སོགས་མ་ཡིན་པར་ཐལ། བཞག་ཡ་མེད་དེ། དངོས་འགལ་མ་ཡིན་པས་སྟོང་པ་ཆོས་ཅན། ག་རེ་ཟེར། དངོས་འགལ་དངོས་འགལ་མ་ཡིན་པས་སྟོང་པ་ཆོས་ཅན། ཨོ་དངོས་འགལ་མ་ཡིན་པས་སྟོང་པ་དེ། ཡ་དངོས་འགལ་རྟོགས་པའི་རྟོག་པ་དེ་གི་ཤུགས་རྟོགས་ཡིན་ས་ཆོས་མ་ཐལ། འདོད་ལ། དེ་ཆོས་ཅན། དངོས་འགལ་ཆོས་ཅན། མ་ཡིན་དགག་མ་ཡིན་པར་ཐལ། དངོས་འགལ་ཆོས་ཅན། མ་ཡིན་དགག་མ་ཡིན་པར་ཐལ། མ་ཡིན་པ། དངོས་འགལ་ཆོས་ཅན། དངོས་འགལ་མ་ཡིན་པས་སྟོང་པ་རྟོགས་ཡ་ཡོད་ཐལ། ཡ་དངོས་འགལ་ཆོས་ཅན། དངོས་འགལ་མ་ཡིན་པས་སྟོང་པ་རྟོགས་ཡ་ཡོད་ཐལ། ལན་ལན་ཅན། དངོས་འགལ་ཆོས་ཅན། དངོས་འགལ་མ་ཡིན་པས་སྟོང་པ་རྟོགས་ཡ་ཡོད་ཐལ། མ་ཡིན་པ་ལ་ལོག་པར་སྣང་བ་དེ་ཆོས་དངོས་འགལ་ཆོས་ཅན། དངོས་འགལ་མ་ཡིན་པས་སྟོང་ཡ་ཡོད་ཐལ། ག་རེ་ཟེར། དངོས་འགལ་དངོས་འགལ་ཆོས། དངོས་འགལ་དངོས་འགལ་མ་ཡིན་པས་སྟོང་པ་རྟོགས་ཡ་ཡོད་འདོད་ལ། ཡོད་ནི་ཕྱིར། མ་ཡིན་པར་ཐལ། དངོས་འགལ་དངོས་འགལ་ཡིན་པ་རྟགས་མ་གྲུབ་ར་ག་ལ། དངོས་འགལ་ཆོས་ཅན། དངོས་འགལ་མ་ཡིན་པ་ཡིན་པའི་ཕྱིར། དངོས་འགལ་མ་ཡིན་པ་ཡིན་པའི་ཕྱིར། མ་ཡིན་པ་ཡིན་ཏེ་མ་ཡིན་པས་སྟོང་པ་རྟོགས་ཡ་ཡོད་རེད་ཟེར། དངོས་འགལ་ཆོས་ཅན། དངོས་འགལ་མ་ཡིན་པ་མ་ཡིན་པར་ཐལ། བདག་མེད་ཡོད་པར་རྟོགས་པའི་རྟོག་པ་ཆོས་ཅན། དངོས་འགལ་ཆོས་ཅན། དངོས་འགལ་མ་ཡིན་པར་ཐལ། དངོས་འགལ་ཆོས་ཅན། དངོས་འགལ་ཆོས་ཅན། ཅིའི་ཕྱིར་ཅིའི་ཕྱིར། མ་ཡིན་པར་ཐལ། དངོས་འགལ་ཆོས་ཅན། དངོས་འགལ་མ་ཡིན་པ་མ་ཡིན་པར་ཐལ། དངོས་འགལ་མ་ཡིན་པ་མ་ཡིན་འདོད་ལ། དངོས་འགལ་ཆོས་ཅན། དངོས་འགལ་མ་ཡིན་པ་མ་ཡིན་པར་ཐལ། དངོས་འགལ་ཆོས་ཅན། དངོས་འགལ་མ་ཡིན་པ་མ་ཡིན་པར་ཐལ། དངོས་འགལ་ཆོས་ཅན། དངོས་འགལ་མ་ཡིན་པ་འདོད་ལ། མ་ཡིན་པར་བ། འོ་ཚ། དངོས་འགལ་རྟོགས་པའི་རྟོག་པ་ཆོས་ཅན། མ་ཡིན་པ་དེ། ཁྱོད་ལ་ཤུགས་རྟོགས་ཤོག་ལ་དེ་དངོས་འགལ་དངོས་འགལ་མ་ཡིན་པས་སྟོང་པ་ས་ཆོས་མ་ཡིན་པར་ཐལ། འདོད། དངོས་འགལ་མ་ཡིན་པ་མ་ཡིན་པར་ཐལ། ཤུགས་རྟོགས་ཤོག་ལ་འདི། ཤུགས་རྟོགས་ཤོག་ལ་འདི། དངོས་འགལ་མ་ཡིན་པས་སྟོང་པ་ཆོས་ཅན་ཁོ་མ་ཡིན་པར་ཐལ། འདོད་ལ། ད་བུམ་པའི་དོན་སྤྱི་རྟོགས་པའི་རྟོག་པ་དེ་ཆོས་ཅན། དངོས་འགལ་ཆོས་ཅན། ཁྱོད་ཀྱི་ཤུགས་རྟོགས་ཁྱེར་ཤོག་ག་རེ་དངོས་འགལ་གྱི་ཤུགས་རྟོགས་ཁྱེར་ཤོག་ལ་ཡིན་པས། དངོས་འགལ་རྟོགས་པའི་རྟོག་པ་ཆོས་ཅན། ཁྱོད་ལ་ཤུགས་རྟོགས་ཡོད་མ་ཡིན་པར་ཐལ། བཞག་རྒྱུ་མེད་པའི་ཕྱིར། དངོས་འགལ་དང་དངོས་འགལ་མ་ཡིན་པའི་གཞི་མཐུན་མེད་པ་དེ། དངོས་འགལ་དང་དངོས་འགལ་མ་ཡིན་པའི་གཞི་མཐུན་མེད་པ་དེ་ཆོས་ཅན། སྒྲུབ་པ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། ཚ། ཆོས་ཅན། ཆོས་ཅན་འཕངས་ནས་སྒྲུབ་པ་མ་འཕངས་པར་ཐལ། སྒྲུབ་པ་འཕེན་དངོས་འགལ་ཆོས་ཅན། དངོས་འགལ་ཆོས་ཅན་རེད་བ། ཨ་ནི། ཆོས་བརྗོད་པའི་སྒྲ། ཆོས་ཅན་སྒྲུབ་པ། བུམ་པ་མ་ཡིན་སྟོང་བ་དེ་ཆོས། མ་བརྗོད་པའི་ཕྱིར། འགལ་སྟོང་ཡིན་པར་ཐལ། སྒྲུབ་པ་མ་འཕངས་པར་ཐལ་འདོད། དངོས་འགལ་སྒྲུབ་པ་ཡིན་ཟེར་ན་ག་རེ་འདུག་ག་རེ་ག་རེ། ཆོས་བརྗོད་པའི་སྒྲ། མ་འཕངས་པར་ཐལ། ཆོས་ཅན་སྒྲུབ་པ་མ་འཕངས་པར་ཐལ། ཅིའི་ཕྱིར། དངོས་འགལ་ཆོས་ཅན། དངོས་འགལ་ཆོས་ཅན། ཆོས་ཅན་སྒྲུབ་པ་འཕངས་མ་ཡིན་པར་ཐལ། ཆོས་ཅན་སྒྲུབ་པ་གཞན་མེད་པའི་ཕྱིར། རྟགས་མ་གྲུབ། དངོས་འགལ་ཆོས་ཅན། དངོས་འགལ་ཆོས་ཅན་སྒྲུབ་པ་ཡིན་པར་ཐལ། དངོས་འགལ་ཆོས། སྒྲུབ་པ་ཡིན་པར་ཐལ། ཡིན་པར་ཐལ། འདོད། འདོད། དང་པོ་ནས་རེད། མ་ཡིན་ག་མ་ཡིན་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། མ་ཡིན་ག་མ་ཡིན་པར་ཐལ། འདོད་ཅེས། ད་གང་དུ་ད་ག་ལ་གོ་རེད། དངོས་འགལ་ཆོས་ཅན། ད་དགག་པ་ཡིན་ཟེར་ག་དུས་ཁས་བླངས་སོང་། ཆོས་ཅན་སྒྲུབ་པ་མ་ཡིན་པར་ཐལ། འདོད་ཅེས། ཁས་བླངས་སོང་། ཆོས་ཅན་དགག་བྱ་བཀག་ཤུལ་དུ་ཆོས་ཅན་སྒྲུབ་པ་འཕེན་སེམས་ཀྱི་མ་ཡིན་པར་ཐལ། དངོས་འགལ་ཆོས་ཅན། དགག་བྱ་བཀག་ཤུལ་དུ་ཆོས་ཅན་སྒྲུབ་པ་མ་ཡིན་པར་ཐལ། ག་རེ་ཟེར། རང་གིས་མ་བརྗོད་ཅིང་ཇི་ལྟར་སྒྲུབ་པ་མ་འཕེན་པར་ཐལ། རང་གིས་མ་བརྗོད་ཅིང་ཇི་ལྟར་སྒྲུབ་པ་མ་འཕེན་པར་ཐལ། ཅིའི་ཕྱིར། ཡིན་པ་ཅིའི་ཕྱིར། ཡིན་པར་ཐལ། རང་གིས་སྟོང་པའི་བློ། རང་གི་དགག་བྱ་བཀག་ཆོས་ཅན་སྒྲུབ་པ་འཕེན་པའི་ཕྱིར། རང་གིས་མ་བརྗོད་ཅིང་ཇི་ལྟར་སྒྲུབ་པ་ཁྱབ་པ་མ་ཡིན། དགག་བྱ་བཀག་ཤུལ་དུ་ཆོས་ཅན་སྒྲུབ་པ། དགག་བྱ་བཀག་ཤུལ་དུ་ཆོས་ཅན་སྒྲུབ་པ་མེད་པར་རྟགས་མ་གྲུབ། འདོད་ལ། དངོས་འགལ་སྒྲུབ་པ་ཡིན་པར་ཐལ། དངོས་འགལ་དེ་ཡིན་པའི་ཕྱིར། དེར་ཐལ། དངོས་འགལ་དེ་ཡིན་པའི་ཕྱིར། དངོས་འགལ་འཕེན་སེམས་ཀྱི། མ་ད་གན། དགག་བྱ་བཀག་ཤུལ་དུ་མེད་པར་རྟགས་མ་གྲུབ་ལ་ཡིན་པ། ཆོས་ཅན་སྒྲུབ་པ་འཕེན་པར་ཐལ་ཟེར་འདོད། དངོས་འགལ་འཕེན་པའི་ཕྱིར་ཟེར་རྒྱུ། ཆོས་ཅན་སྒྲུབ་པ་མེད་དེ། དགག་བྱ་བཀག་ཤུལ་ཆོས་ཅན་སྒྲུབ་པ་མེད་དེ་ཅིའི་ཕྱིར། དངོས་འགལ་ཆོས་ཅན། དགག་བྱ་བཀག་ཤུལ་དུ་ཆོས་ཅན་སྒྲུབ་པ་འཕེན་པར་ཐལ། དངོས་འགལ་དེ་འཕེན་པའི་ཕྱིར། དངོས་འགལ་དེའི་ཕྱིར། དངོས་འགལ་ཆོས་ཅན། དགག་བྱ་བཀག་ཤུལ་དུ་ཆོས་ཅན་སྒྲུབ་པ་འཕེན་པར་ཐལ། དངོས་འགལ་དེ་ཡིན་ཕྱིར། ཁྱབ་པ་མ་ཡོང་། ཁྱབ་པ་ཡོད་པར་ཐལ། དངོས་འགལ་སྒྲུབ་པ་ཡིན་པའི་ཕྱིར། ཅིའི་ཕྱིར། སྒྲུབ་པ་ཡིན་པ་གང་། དངོས་འགལ་འཕེན་པའི་ཕྱིར་ན་ཁྱབ་པ་མ་ཡོང་། ཆོས་ཅན་སྒྲུབ་པ་འཕེན་གྱི་རེད། ཤོག་ལ་འོ་དུ་བསམ་མ། ཆོས་ཅན་སྒྲུབ་པ་མེད། རང་གི་དགག་བྱ་བཀག་ཤུལ་དུ་ཆོས་ཅན་སྒྲུབ་པ་མེད་པར་ཐལ། ཅིའི་ཕྱིར། རང་གི་དགག་བྱ་བཀག་ཤུལ་དུ་ཆོས་ཅན་སྒྲུབ་པ་འཕེན་གྱི་རེད། ཤོག་ལ་འོ་དུ་བསམ་མ་ལ། དངོས་འགལ་ཆོས་ཅན་ལ། རང་གི་དགག་བྱ་བཀག་ཤུལ་དུ་ཆོས་ཅན་སྒྲུབ་པ་མེད་པར་ཐལ། ཅིའི་ཕྱིར། ཆོས་ཅན་སྒྲུབ་པ་མེད་པའི་ཕྱིར་ན་ཁྱབ་པ་མ་ཡོང་། ཆོས་ཅན་སྒྲུབ་པ་འཕེན། འཕེན་གྱི་རེད། དངོས་འགལ་འཕེན་ལ་མ་ཡིན་པར་ཐལ། དངོས་འགལ་འཕེན་ལ་ཡིན། ཡ་གསལ་པོ་ལབ་རོགས། རང་གི་དགག་བྱ་བཀག་ཤུལ་དུ་ཆོས་ཅན་སྒྲུབ་པ་མེད་པར་ཐལ། ཅིའི་ཕྱིར། ཆོས་ཅན་སྒྲུབ་པ་མེད་པའི་ཕྱིར་ཁྱབ་པ་མ་ཡོང་། གསལ་པོ་ལབ་རོགས། རང་གི་དགག་བྱ་བཀག་ཤུལ་ཆོས་ཅན་སྒྲུབ་པ་འཕེན་པར་ཐལ། དངོས་འགལ་སྒྲུབ་པ་གང་ཞིག་དགག་བྱ་བཀག་ཤུལ་དུ་ཁྱོད་འཕེན་པའི་ཕྱིར། དངོས་འགལ་ཆོས་ཅན་ཟེར་བ་མ་ཡིན་པར་ཐལ། མ་ཡིན་པར་ཐལ། རྩ་བའི་དམ་བཅའ་ཡིན་ད། ག་རེ་ཟེར། དངོས་འགལ་ཆོས་ཅན། མ་པ་མ་ཡིན་པར་ཐལ། འདོད་ཟེར་ན་ཡང་། དངོས་འགལ་ཆོས་ཅན། ཕན་ཚུན་དངོས་སུ་མི་མཐུན་པ་དེ་ཆོས་ཅན། ཡིན་པར་ཐལ། འདོད་ལ། ཕན་ཚུན་དགག་པ་ཡིན་ན། དགག་པ་ཡིན་ན། ཁྱོད་འཛིན་རྟོག་པ་ལ། དགག་པ་ཡིན་ན་ཁྱོད་འཛིན་རྟོག་པ་ལ་གཞི་རྟོག་ཡོད་པས་ཁྱབ་དང་མ་ཁྱབ་ཟེར་དུས་དངོས་འགལ་ཆོས་ཅན་ཟེར་བ་འདི་ག་ལ་ཡིན། ཆོས་ཅན་སྤྱི་ཚོགས་ཚོགས་ཀྱི་ངས་ཚོགས་མེད་ཆོས་ཅན། དགག་པ་རེད། གཞི་རྟོག་ཡོད་རེད། དངོས་འགལ་མ་ཡིན་པའི་སྟོང་པ་ཆོས་ཅན། ད་གལ་སྲིད་མ་དེ་རེད་ལབ་མ་གཏོང་། གལ་དེ་གསལ་བ་གཏོང་ཡོད། ཁྱོད་འཛིན་རྟོག་པ་ལ་གཞི། ད་གལ་ད་ཚེ་ཚུ་མ་དེ་རེད་སོ་མ་དེ་རེད། བུམ་འཛིན་རྟོག་པ་ལ་བུམ་པ་སྣང་བ་སྣང་བ་འདོད་ལ། བུམ་པ་སྣང་ན་ཨ་ནི་ཁྱོད་ལ་ཡ་བུམ་པ་སྣང་བ་དང་སྣང་བའི་ཆ་དང་། བུམ་པ་སྣང་ན། བུམ་པ་སྣང་བ་དང་སྣང་བའི་ཆ་བ་དང་། བུམ་པ་སྣང་ན། སྣང་བའི་མ་ཁྱབ་ཟེར་ཡ། ཆོས་ཁ་དེ་ཆོས་ཁ་དེ། བུམ་པ་སྣང་ན་རེད་ད། བུམ་པ་སྣང་ན་བུམ་པ་སྣང་བ་སྣང་བས་མ་ཁྱབ་ཟེར་ཡ་ཀན། འོ་ཚ། བུམ་འཛིན་རྟོག་པ་ཆོས་ཅན། ཁྱོད་ལ་བུམ་པ་སྣང་བ་དེ་སྣང་སྟེ། བུམ་འཛིན་རྟོག་པ་ཆོས་ཅན། ཁྱོད་ལ་བུམ་པ་སྣང་བ་དེ་སྣང་སྟེ། ཁྱོད་བུམ་འཛིན་རྟོག་པ་གང་། ཁྱོད་བུམ་འཛིན་རྟོག་པ་ཡིན་པའི་ཕྱིར་ཡ། བུམ་པའི་རྣམ་པ་ཆོས་ཅན་རེད་ད་རྒན་ལགས། བུམ་འཛིན་རྟོག་པ་ཆོས་ཅན། ཁྱོད་ལ་བུམ་པ་སྣང་བ་དེ་སྣང་སྟེ། ཁྱོད་བུམ་འཛིན་རྟོག་པ། ཁྱོད་རྟོག་པ་གང་ཞིག་བུམ་པ་སྣང་བའི་ཕྱིར། ཁྱོད་རྟོག་པ་གང་ཞིག་བུམ་པ་སྣང་བའི་ཕྱིར། རྟོག་པ་གང་ཞིག་བུམ་པ་སྣང་ན་བུམ་པ་སྣང་བ་དེ་སྣང་བའི་ཆ་དང་། འདོད་ལ། ད་བུམ་པའི་གོ། བུམ་པའི་དོན་སྤྱི་རྟོགས་པའི་རྟོག་པ་དེ་ཆོས་ཅན། བུམ་པ་སྣང་བ་དེ་སྣང་དང་། བུམ་པའི་དོན་སྤྱི་འཛིན་པའི་རྟོག་པ་དང་བུམ་པའི་སྣང་བ་སྣང་བ་དང་འདོད་ལ། ད་དེ་བུམ་པའི་དོན་སྤྱི་འཛིན་པའི་རྟོག་པ་དེ་ཆོས་ཅན། བུམ་པ་སྣང་བ་དེ་སྣང་དང་། བུམ་པ་སྣང་བ་དང་སྣང་བ་དང་། སྣང་བ་སྣང་བ་སྐྱེད་བྱེད་ཟེར་ཡ་ད། འོ་སྣང་བ་དང་ཁྱོད་རྟོག་པ་ཡིན་པ་གང་ཞིག་བུམ་པ་སྣང་བའི་ཕྱིར། ཁྱབ་མ་ཁྱབ། གང་ན་གང་། བུམ་པ་སྣང་བ་དང་། ཚ་དེ་འཇོག་ཚ་དེ་འཇོག་གན། ཁ་ཚ་ལ་ཚ་དེ་འཇོག་ཡ། བུམ་པ་བུམ་པའི་དོན་སྤྱི་སྣང་ན་བུམ་པ་སྣང་བས་མ་ཁྱབ་ད། བུམ་པའི་དོན་སྤྱི་སྣང་ན་བུམ་པ་སྣང་བས་མ་ཁྱབ། ག་ཁྱབ་རེད་ག་ལ། རྟོག་པ་ལ་རེད་ད། ག་ཁྱབ་རེད། རྟོག་པ་ལ་ཆོས་དེའི་དོན་སྤྱི། རྟོག་པ་ལ་བུམ་པའི་དོན་སྤྱི་སྣང་ཚུལ་ལས་ལོགས་སུ་བུམ་པ་སྣང་ཚུལ་ཅིག་ཡོད་ད། རྟོག་པ་ལ་སྣང་ཚུལ་ལོགས་སུ་ཡོད་དེ་ཅིའི་ཕྱིར། དོན་སྤྱི་སྣང་ཚུལ་ལས་ལོགས་སུ་བུམ་པ་སྣང་ཚུལ་ཅིག་ཡོད་ད། བུམ་པའི་དོན་སྤྱི་འཛིན་པའི་རྟོག་པ་དང་བུམ་པ་འཛིན་པའི་རྟོག་པ་མ་རེད་ད། ད་ཁོ་རང་ལ་རེད་ད། ད་ཡ་ལ། ཡིན་དུས་དུས་དེ། དོན་སྤྱི་སྣང་བ་ན་སུས་སྣང་བ་བརྩི་གི་རེད་ཟེར་ན་བུམ་འཛིན་དོན་སྤྱི་གིས་དོན་སྤྱི་ལ་སྣང་བ་བརྩི་གི་རེད། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལོག་པར་སྣང་བ་ཟེར་བ། ལོག་པར་སྣང་ཟེར་རྒྱུ་མ་ཡིན་པར་ཐལ། བུམ་པ་མ་ཡིན་པ་ལོག་པ་དེ་རྟོག་པ་ལ་སྣང་ན། ལ་བུམ་པ་མ་ཡིན་པ་ལོག་པར་སྣང་བས་ཁྱབ་ཐལ། བུམ་པ་རྟོག་པ་དེ་ལ། ཡ་ཡ་ཡ། རྟོག་པ་དེ་ལ་བུམ་པ་མ་ཡིན་པ་ལོག་པར་སྣང་ན། བུམ་པ་མ་ཡིན་པ་ལོག་པ་དེ་རྟོག་པ་དེ་ལ་སྣང་བས། བུམ་པ་མ་ཡིན་པའི་ལོག་པ་དེ། ཡ་ལ། བུམ་པ་མ་ཡིན་པའི་ལོག་པ་དེ་སྣང་བས་མ་ཁྱབ་ཟེར་ན། བུམ་པ་མ་ཡིན་པ་ལས་ལོག་པར་སྣང་ན། བུམ་འཛིན་རྟོག་པ་ཆོས་ཅན། ཁྱོད་ལ་བུམ་པ་མ་ཡིན་པ་ལོག་པ་སྣང་བར་ཐལ། བུམ་འཛིན་རྟོག་པ་ལ། བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་དེ། ཅིའི་ཕྱིར། འོ་ཚ། བུམ་པ་རྟོག་པ་ལོག་པར་སྣང་བས་སྣང་བ་སྣང་བའི་ཕྱིར་ན་མ་ཁྱབ་གན། བུམ་འཛིན་རྟོག་པ་ལ། མ་ད་གན། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལོག་པར་སྣང་བ་སྣང་བ། བུམ་འཛིན་བུམ་པ་མ་ཡིན་པ་ལོག་པར་སྣང་བ་ག་ལབ་སོང་། དང་པོ་ལན་རྒྱག་མ་ད་དང་པོ་རྩ་དེ་སྐད་དགོས་ད། ཡ་ཡ། ངས་རྩ་དང་སྐད་ཆ་དྲི། མ་ད་རྩ་དེ་སྐད་དགོས་ཚེ། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལོག་པར་སྣང་བ། བུམ་པ་མ་ཡིན་པ་ལོག་པ་དེ་སྣང་བ་ག་དུས་ལབ་སོང་ཚེ། རྟོག་པ་དེ་ལ་ཡུལ་དེ་སྣང་མི་སྣང་གི་དོན་དེ་ཡུལ་དེ་སྣང་བུམ་པ་མ་ཡིན་པ་ལོག་པར་སྣང་བ་དང་བུམ་པ་མ་ཡིན་པ་ལོག་པར་སྣང་བ་སྣང་བ་གཉིས་ག་རེད་ད། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལོག་པ་དེ་སྣང་ན། བུམ་པ་མ་ཡིན་པ་ལོག་པ་དེ། བུམ་འཛིན་རྟོག་པ་ལ་སྣང་བས་ཁྱབ་ཐལ། བུམ་འཛིན་རྟོག་པ་ལ། ལོག་པ་དེ་སྣང་ན་ཁྱབ་རེད། ལོག་པར་སྣང་བ་སྣང་ན། བུམ་པ་མ་ཡིན་པ་ལོག་པ་དེ། བུམ་འཛིན་རྟོག་པ་ལ་མི་སྣང་ན་ད་ཨ་ལུ་ཅན་ལ། བུམ་པ་མ་ཡིན་པ་ལོག་པ་དེ་བུམ་འཛིན་རྟོག་པ་ལ་མི་སྣང་ན། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལོག་པ་མ་སྣང་བས་ཁྱབ་ཐལ། ལོག་པ་མ་སྣང་བ་ཁྱབ་འདོད་ལ། ཨོ། རྟོག་པ་ལ་བུམ་པ་མ་ཡིན་པ། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལོག་པ་སྣང་ན། ཡ་བུམ་པ་མ་ཡིན་པ་ལོག་པ་དེ་བུམ་འཛིན་རྟོག་པ་ལ་སྣང་དགོས་ཐལ། འདོད། འདོད་ཅེས། གེ་གེ་གེ་གེ། ཅེས་ཅེས་ཅེས་ཅེས། གེ་གེ་གེ། ག་ཟེ། ཡ་ཡུལ་དུས་རང་བཞིན་མ་འདྲེས་པ་དེ། ཨ་སྔོན་ལ། ཨ་སྔོན་ལ་ཡུལ་དུས་རང་བཞིན་མ་འདྲེས་པ་སྣང་ཡང་ཡུལ་དུས་རང་བཞིན་མ་འདྲེས་པ་དེ། ཨ་སྔོན་ལ་མི་སྣང་བའི་དཔེ་གར་བཞག་ག་ཟེ། ག་ཟེ། ཨ་སྔོན་ལ་ཡུལ་དུས་རང་བཞིན་མ་འདྲེས་པ། ཡུལ་དུས་མ་འདྲེས་པ། ག་སྣང་གི་རེད། ཨ་སྔོན་ལ་ཡུལ་དུས་རང་བཞིན་མ་འདྲེས་པ་སྣང་དགོས་རེད། ཡུལ་དུས་རང་བཞིན་མ་འདྲེས་པ་དེ་ཨ་སྔོན་ལ་མི་སྣང་བ། ད་ག་རེ་འདུག་ཁུ་ཤོག་ཁུ་ཤོག་ཡང་བ་དེ་འདྲ་ཞིག་ཁུ་ཤོག་ཁུ་ཤོག་ག་རེ་ཆི་ཆི་ཆི་ཟེར། ཁྱེད་རང་ད་ཨ་སྔོན་ལ་མི་སྣང་རེད་དོ། གེ་གེ་གེ། ཨ་སྔོན་ལ་སྣང་གི་མ་རེད། རྟོག་པ་དེ་ལ་ཨ་ལ། མ་འདྲེས་པ་སྣང་ན། ཡུལ་དུས་རང་བཞིན་མ་འདྲེས་པ་ཨ་སྔོན་ལ་མི་སྣང་བའི་དཔེ། ཁུ་ཤོག་ཨ་སྔོན་ལ་ཡུལ་དུས་རང་བཞིན་མ་འདྲེས་པ་སྣང་བ་ཡོད་ཀྱང་ཡུལ་དུས་རང་བཞིན་མ་འདྲེས་པ་ཨ་སྔོན་ལ་མ་སྣང་ཟེར་ལབ་དོ། མ་སྣང་བའི་དཔེ། ཡིག་ཆ་ནང་དཔེ་བཞག་འདུག་དཔེ་ག་རེ་བཞག་འདུག་ལ། ཡིག་ཆ་ནང་དཔེ་བཞག་འདུག་ཁུ་ཤོག་ཡིག་ཆ་ཁུ་ཤོག་ཅེས་ཟེར་ཅེས་ཟེར། ཡུལ་དུས་རང་བཞིན་མ་འདྲེས་པ་ལ་ལོག་པ་ཆོས་ཅན། བུམ་པ་མ་ཡིན་པ་མི་སྣང་སྟེ་དཔེར་ན་ཟེར་དཔེ་ཁུ་ཤོག་ལ། བུམ་པ་མ་ཡིན་པ་ལ་ལོག་པ་ཆོས་ཅན། དཔེར་ན་བུམ་འཛིན་རྟོག་པ་ལ། རྒན་ལགས་རྒན་ལགས་ཀུ་ཅི་ཀུ་ཅི་ཀུ་ཅི། ད་ཡིན་ད། དཔེར་ན་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལོག་པ་སྣང་བ་སྣང་ཡང་བུམ་པ་མ་ཡིན་པ་ལོག་པ་མི་སྣང་བ་བཞིན་ནོ་ཟེར། རྒན་ལགས་ཟེར། དགག་པ་ཡིན་ན་ཤུགས་ལྡན་རྟོག་པ་ལ་ཤུགས་རྟོགས་ཡོད་པའི་ཁྱབ་ཟེར་འདོད། དངོས་འགལ་རྟོགས་པའི་རྟོག་པ་ཆོས་ཅན། ཤུགས་རྟོགས་ཡོད་པར་ཐལ་འདོད། དངོས་འགལ་མ་ཡིན་པའི་རྟོག་པ་ཆོས་ཅན། ཡ་དེ་ལས་ད་མ་ཡིན་པར་ཐལ། ག་རེ་ཟེར། གོ་བ་མེད་འཇོག་ད་འགྲོ་ནི་ག་རེ། ད་སྐད་མ་བཟོས་རེད། ག་རེ་ཟེར། དགག་པ་ཡིན་ན་ཤུགས་ལྡན་རྟོག་པ་ལ་ཤུགས་རྟོགས་ཡོད་པའི་ཁྱབ་ཟེར། དངོས་འགལ་ཆོས་ཅན། ཤུགས་རྟོགས་ཡོད་པར་ཡིན་ན་ཤུགས་ལྡན་རྟོག་པ་ལ་ཤུགས་རྟོགས་ཡོད། རྟོག་པ་ཆོས་ཅན་ཟེར་བ་མ་ཡིན་པར་ཐལ། ག་རེ་ཟེར། མ་ཡིན་པ་ཡིན་ན་ཤུགས་ལྡན་རྟོག་པ་ལ་ཤུགས་རྟོགས་ཡོད་པའི་ཁྱབ་ཟེར་བ་མ་ཡིན་པར་ཐལ། ག་རེ་ཟེར། ཤུགས། མ་ཡིན་ག་ཡིན་ན། ཨ་ཡིན་ན། མ་ཡིན་ག་ཡིན་ན། དགག་པ་ཡང་དགག་པ་ཡིན་ན་ཤུགས་ལྡན་རྟོག་པ་ལ་ཤུགས་རྟོགས་ཡོད་པའི་ཁྱབ། དངོས་འགལ་ཆོས་ཅན། ཤུགས་ལྡན་རྟོག་པ་ལ་ཤུགས་རྟོགས་ཡོད་པར་ཐལ་འདོད་དོ། དེ་ལྟར་དེ་མ་ཡིན་པའི་རྟོག་པ་ཆོས་ཅན། འདོད་ལན་ག་ལ་བརྟེན་ནས་བརྒྱབ་རེད། ད་དེ་མ་ཡིན་པའི་རྟོག་པ་ཆོས་ཅན་ཟེར་ལབ་མེད་མཁན། ད་ཡིན་ད། ལབ་མེད། འོ་ན་མ་ཡིན་པ་ཡིན་ན་ཆུ་འཛིན་རྟོག་པ་ལ། མེད། ཆུ་འཛིན་ཆགས་དང་ཆགས། དངོས་འགལ་དང་དངོས་འགལ་མ་ཡིན་པའི་གཞི་མཐུན་དམིགས་པ་དེ་ཆོས་ཅན་ལ་ཡིན། ཨོ་དངོས་འགལ་ཆོས་ཅན། དགག་པ་ཡིན་པ། ཅིའི་ཕྱིར། དངོས་འགལ་ཆོས་ཅན་དངོས་འགལ་ཡིན་པ་དང་ཅིའི་ཕྱིར། མ་ཡིན་པ་ཡིན་ན་ཆུ་འཛིན་རྟོག་པ་ཆོས་ཅན། དགག་པ་མ་ཡིན་པ་དང་། འདོད། དེ་རེད། དེ་རེད། འདོད། ད་ཡིན་ད། ད་ཡིན་ད། འདོད། ཡ་ཡ་ཡ་ཡ། ད་ཡིན་ད། དངོས་འགལ་ཆོས་ཅན། ཡ་འོ་ལགས་སོ། ཡ་དགག་པ་ཡིན་པ་དང་མ་ཡིན་ག་ཡིན་ཕྱིར། ད། འོ་ན་དངོས་འགལ་རྟོགས་པའི་རྟོག་པ་ཡིན་ན་སྐད་ཅིག་གཞན་ལ་དགག་པ་མེད་པའི་ཕྱིར། ཅིའི་ཕྱིར། ད་ཡིན་ད། དངོས་འགལ་རྟོགས་པའི་རྟོག་པ་ཡིན་ན་སྐད་ཅིག་གཞན་ལ་དགག་པ་མེད་པའི་ཕྱིར། ཅིའི་ཕྱིར། ཀུ་ཅི་ཀུ་ཅི་རྒྱལ་སྲས་རྒྱལ་སྲས། ད་རྒྱལ་སྲས་མ་ཡིན་ག་ཡིན་ན་ཆུ་འཛིན་རྟོག་པ། དངོས་འགལ་དང་དངོས་འགལ་མ་ཡིན་པ་གཉིས་གཞི་མཐུན་དམིགས་པ་ཆོས་ཅན་ལ་ཡིན་ད་ག་ལ། ཨོ་ལགས་སོ། མ་ཡིན་ཟེར་བ་ཡིན་ཕྱིར། ལོག་པར་སྣང་བ་ལ་མེད་ད་གས། བུམ་འཛིན་རྟོག་པ་ལ་སྣང་བ་དེ་ལ་ཡིན་ག་ལ། བུམ་འཛིན་རྟོག་པ་ལ་བུམ་པ་སྣང་བ་དེ་ཆོས་ཅན། སྒྲུབ་པ་ཡིན་པར་ཐལ། བུམ་པ་ཡིན་པ་དེ་ཅིའི་ཕྱིར། བུམ་པ་ཡིན་པར་ཐལ། བུམ་པ་ཡིན་པར་ཐལ། འདོད་ལ། ཁྱོད་རང་ད་ཡི་གེ། ཨོ་ལགས་སོ། བུམ་འཛིན་རྟོག་པ་ནི་བུམ་པ་ལ་བུམ་པ་སྣང་བ་སྒྲོ་བཏགས་སྒྲོ་བཏགས་ཀྱི་ཆ་དེའི་དགག་བྱ་བཀག་ཚུལ་ལས་ལོགས་སུ། བུམ་འཛིན་རྟོག་པ་ལ་བུམ་པ་སྣང་བ་དེའི་དགག་བྱ་བཀག་ཚུལ་ལོགས་སུ་དགག་བྱ་བཀག་ཚུལ་མེད་པའི་ཕྱིར། ད། བུམ་འཛིན་རྟོག་པའི་སྣང་བ་རྟོགས་ཚེ་སྐབས་བཀག་ཡ་བཀག་གི་མ་རེད་གི། བུམ་འཛིན་རྟོག་པ་ལ་བུམ་འཛིན་རྟོག་པ་ལ་བུམ་པ་ལོག་པར་སྣང་བའི་སྒྲོ་བཏགས་ཀྱི་ཆ་དེ་ཆོས་ཅན། དགག་བྱ་དངོས་སུ་ཞུགས་པའི་ཚུལ་གྱིས་རྟོག་པ་སྐྱེ་བ་ཡིན་པའི་ཕྱིར། ད་མ་རེད་ག་རེ་སྣང་བ་ཆོས་ཅན་ལ་ཡིན་པས། མ་ད་ག་རེ་ཆོས་ཅན་རེད་ག། ད་རང་མ་ཕྱིར་མི་འཕྲོད་དེ་དོན་ཅི་རེད་བ། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལོག་པར་སྣང་བའི་སྒྲོ་བཏགས་ཀྱི་ཆ་དེ་ཆོས་ཅན་ལས། འོ་ར། དགག་བྱ་དངོས་སུ་སྐྱེས་པའི་ཚུལ་གྱིས་རྟོག་པ་སྐྱེ་བ་ཡིན་པའི་ཕྱིར། འདོད་ལ། དེ་ལྟར་དགག་བྱ་དངོས་སུ་སྐྱེས་པའི་ཚུལ་གྱིས་རྟོག་པ་སྐྱེ་བ་ཞེས་པའི་དགག་བྱ་སྐྱེ་ཚུལ་དེ་དང་། བུམ་འཛིན་རྟོག་པ་ལ་བུམ་པ་སྣང་བ་དེའི་དགག་བྱ་སྐྱེ་ཚུལ་གཉིས་དེ་དགག་བྱ་སྐྱེ་ཚུལ་ལོགས་སུ་མེད་པའི་ཕྱིར། ཡོད་ར། མེད་ཡ་ཡིན་པར་ཐལ། བུམ་འཛིན་རྟོག་པ་ལ་ལོག་པར་སྣང་བའི་སྒྲོ་བཏགས་ཀྱི་ཆ་དེ་དགག་བྱ་དངོས་སུ་སྐྱེས་ཞེས་པའི་དགག་བྱ་ཞུགས། ག་རེ། གྱེ་ལ་གྱེ་ལ་གྱེ་ལ། ཏིས་གོ་ཏིས་གོ་ཏིས་གོ། དོན་དག་ཡིན་དོན་དག་རང་ཡིན་དོན་དག་རང་། ཨོ་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལོག་པར་སྣང་བའི། སྒྲོ་བཏགས་ཀྱི་ཆ་དེ་ཆོས་ཅན་ལས། ལོག་པར་སྣང་བའི། སྒྲོ་བཏགས་ཀྱི་ཆ་དེ་ལོགས་སུ། སྒྲོ་བཏགས་ཀྱི་ཆ་དེ་ཆོས་ཅན་ལས། ཡ་དེའི་དགག་བྱ། དེ་ར། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལོག་པར་སྣང་བ། ལོག་པར་སྣང་བའི་སྒྲོ་བཏགས་ཀྱི་ཆ་གཏོང་འོང་དུས་དགག་བྱ་དེ་བུམ་པ་དེ་སྐྱེ་འགྲོ་གི་ཡོད་རེད། བུམ་འཛིན་རྟོག་པ་སྣང་བ་གཏོང་འོང་དུས་དགག་བྱ་བུམ་པ་སྐྱེ་དགོས་མ་རེད། དེའི་དགག་བྱ་དངོས་སུ་སྐྱེས་ཞེས་པའི་དགག་བྱ་དེ་བུམ་པ་བཞག་རྒྱུ་ཡིན་པར་ཐལ། ད་དེ་དགོས་མ་དེ་ཡ། ད་གྲོས་ཅི་བཟོ་དགོས་རེད་ཡ། ལོག་པར་སྣང་བའི་སྒྲོ་བཏགས་ཆ་ཟེར་ཡོད་ར། ཁྱོད་མ་ད་མཉམ་དུ་གྲོས་མ་བྱེད་མ་འདོད་གི་ལ། མ་ད་ལོག་པར་སྣང་བའི་སྒྲོ་བཏགས་ཆ་ཟེར་ཡོད་ར། མ་ད་བུམ་འཛིན་རྟོག་པའི་མཐོང་བྱེད་ཟེར་ཡོད་ར། གྱེ་ལ་གྱེ་ལ་ད་དེ། མ་ད་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལོག་པར་སྣང་བ་དང་བུམ་འཛིན་རྟོག་པའི་མཐོང་བྱེད་ཟེར། དམ་བཅའ་རྒྱབ་ཟེར་སེ་སེ་ཚར་གཅིག་ཚར་གཅིག་སེ་ཀུ་ཅི་ཀུ་ཅི། འོ་ལགས་སོ། ཀུ་ཅི་ལ་སོ་ཀུ་ཅི་ལ་སོ་ཚར་གཅིག་སྒྲོ་བཏགས་ཀྱི་ཆ་དེ་བློ་ཡི་གཞན་སེལ་རེད་དོན་སྤྱི་རེད་ཟེར། འོ་དེ་རེད། རྟོག་པ་ལ་བུམ་པ་མ་ཡིན་པ་ལོག་པར་སྣང་བ་དེ་དོན་སྤྱི་མ་རེད་ཟེར་བ། དེ་ལ་མེད་སྐད་ད། དེ་མ་ད་བུམ་འཛིན་རྟོག་པ་ལ་བུམ་པ། བུམ་འཛིན་རྟོག་པ་ལ་བུམ་པ་སྣང་བ། བུམ་འཛིན་རྟོག་པ་ལ་བུམ་པ་སྣང་བ་དེ་ཆོས་ཅན་སྒྲོ་བཏགས་ཀྱི་ཆ་ཡིན་པའི་ཕྱིར། སྒྲོ་བཏགས་ཀྱི་ཆ་ཡིན་པས་ཁྱབ་པ་མ་ཡོང་། སྒྲོ་བཏགས་ཀྱི་ཆ་ཡིན་ཀྱང་དོན་སྤྱི་མ་རེད་ཟེར་བ་ཡིན་པའི་ཕྱིར། འདོད་ལ། ཡིན་ཙང་ན་བུམ་འཛིན་རྟོག་པ་ལ་བུམ་པ་ལོག་པར་སྣང་བའི་སྒྲོ་བཏགས་ཀྱི་ཆ་དེ་ཆོས་ཅན། ཡ་ཁྱོད་དགག་པ་ཡིན་ན་ཅི་སྟེ་དགག་པ་མ་ཡིན་པའི་ཁྱབ་པ་བཤད་པ་ཡིན་པའི་ཕྱིར། འདོད་ལ། ཡིན་ཙང་ན་བུམ་འཛིན་རྟོག་པ་ལ་བུམ་པ་ལོག་པར་སྣང་བའི་སྒྲོ་བཏགས་ཀྱི་ཆ་དེ་ཁྱོད་དགག་བྱ་དངོས་སུ་སྐྱེས་པའི་ཚུལ་གྱིས་རྟོག་པ་སྐྱེ་བ་ཡིན་པའི་ཕྱིར། བུམ་འཛིན་རྟོག་པ་ལ་བུམ་རྟགས་མ་གྲུབ། ཡིན་པ་དང་དགག་པ་ཡིན་ཕྱིར། བུམ་འཛིན་རྟོག་པ་ལ་བུམ་པ་སྣང་བ་རེད་ད། རྒན་ལགས་རྒན་ལགས། རྟོག་པ་ལ་བུམ་པ་མ་ཡིན་པ་ལོག་པར་སྣང་བའི་སྒྲོ་བཏགས་ཀྱི་ཆ་དེ་ཆོས་ཅན། འོ་དེར་འདོད་ཅིང་། ད་རྒྱལ་སྲས་རྒྱལ་སྲས། དགག་པ་ཡིན་པ་འདོད་ལ། དེ་དགག་པ་ཡིན་པ་འདོད་ལ། མ་ཡིན་པ་དང་དགག་བྱ་དངོས་སུ་སྐྱེས་པའི་ཚུལ་གྱིས་རྟོག་པ་སྐྱེ་བ་མ་ཡིན་པའི་ཕྱིར། བུམ་འཛིན་རྟོག་པ་ལ་བུམ་པ་སྣང་བ། ད་རྒྱལ་སྲས་ར་ཡ། བུམ་པ་མ་ཡིན་པ། ད་དམ་བཅའ་སེ་ད་ལོ་ལོ་ཡ་ཀུ་ཅི་ལ་ས་འདི་ད་ཚང་མ་ཡ་ལོ་ལོ་དེ་ཡ། ཡ་དམ་བཅའ་སེ་ཡ། རང་ཡུལ་མ་ཡིན་པ་ལ་ལོག་པ་དེ་ཆོས་ཅན། ཁྱོད་འཛིན་པའི་རྟོག་པ་ལ། ཤུགས་རྟོགས་ཡོད་པར་ཐལ། རང་ཡུལ་མ་ཡིན་པ་ལ་ལོག་པ་ཆོས་ཅན། ཁྱོད་འཛིན་པའི་རྟོག་པ་ལ། ཤུགས་རྟོགས་ཡོད་པར་ཐལ། རང་ཡུལ་མ་ཡིན་པ་ལ་ལོག་པ་ཆོས་ཅན། ཁྱོད་འཛིན་པའི་རྟོག་པ་ལ། ཤུགས་རྟོགས་ཡོད་པར་ཐལ། རང་ཡུལ་མ་ཡིན་པ་འཛིན་པའི། རང་ཡུལ་མ་ཡིན་པ་ལ་ལོག་པ་ཆོས་ཅན། རང་ཡུལ་མ་ཡིན་པ་ལ་ལོག་པ་ཆོས་ཅན། ཁྱོད་འཛིན་པའི་རྟོག་པ་ལ། ཤུགས་རྟོགས་ཡོད་པར་ཐལ། རང་ཡུལ་མ་ཡིན་པ་ལ་ལོག་པ་འཛིན་པའི་རྟོག་པ་རེད། རང་ཡུལ་མ་ཡིན་པ་ལ་ལོག་པ་ཆོས་ཅན། ཁྱོད་འཛིན་པའི་རྟོག་པ་ལ། ཤུགས་རྟོགས་ཡོད་པར་ཐལ། རང་ཡུལ་མ་ཡིན་པ་ལོག་པར་རྟོགས་པའི་རྟོག་པ་ཟེར་ནས་ཡང་དག་རང་ཡུལ་མ་ཡིན་པ་ལ་ལོག་པ་ཆོས་ཅན། ཁྱོད་འཛིན་པའི་རྟོག་པ་ལ། ཤུགས་རྟོགས་ཡོད་པར་ཐལ། ཅིའི་ཕྱིར། ཡོད་པར་ཐལ། ཁྱོད་མ་ཡིན་པ་ཡིན་པའི་ཕྱིར། ཡོད་པར་ཐལ། ཁྱོད་མ་ཡིན་པ་ཡིན་པའི་ཕྱིར། རྟགས་མ་གྲུབ། རང་ཡུལ་མ་ཡིན་པ་ལ་ལོག་པ་དེ་ཆོས་ཅན། མ་ཡིན་པ་མ་ཡིན་པར་ཐལ། འདོད་ལ། རང་ཡུལ་མ་ཡིན་པ་ལ་ལོག་པ་དེ་ཆོས་ཅན། མ་ཡིན་པ་ཡིན་པར་ཐལ། དེ་ཆོས་ཅན། རང་ཡུལ་མ་ཡིན་པ་ལ་ལོག་པ་ཆོས་ཅན། མི་འདོད་ཐལ། ག་རེ་ཟེར། འདོད་ལ། ཆོས་ཅན་གྲུབ་པ་མེད་པར་འདོད་ལ། ཆོས་ཅན་གྲུབ་པ་མེད་པར་འདོད་ལ། འདོད་ལ། རང་ཡུལ་མ་ཡིན་པ་རེད་ད། མ་ཡིན་པ་ལོག་པ་རེད་ད། རང་ཡུལ་མ་ཡིན་པ་ལོག་པ་མེད་ཡང་འདོད་ལ། རང་ཡུལ་མ་ཡིན་པ་ལོག་པ་མེད་པར་འདོད་ཅིང་། ཆོས་ཅན། ཆོས་མ་ཡིན་པ་ལོག་པ་མེད་པར་ཐལ། འདོད་ཅིང་། རང་ཡུལ་ཆོས་ཅན། ཁྱོད་ཡིན་པ་མེད་པར་ཐལ། རང་ཡུལ་ཆོས་ཅན། ཁྱོད་ཡིན་པ་མེད་པར་ཐལ། འདོད་ལ། རང་ཡུལ་ཆོས་ཅན། ཡིན་པ་སེལ་བའི་ཤེས་བྱ་མ་ཡིན་པར་ཐལ། རང་ཡུལ་མ་ཡིན་པ་ལོག་པ་མེད་པར་འདོད། འདོད་ལ། ཆོས་ཅན། ཁྱོད་ཡིན་པ་མེད་པར་ཐལ། རང་ཡུལ་ཡིན་པ་མེད་པར་འདོད་ཅིང་། ཁྱོད་ཡིན་པ་མེད་པར་ཐལ། འདོད་ཅིང་། ཡོད་པར་ཐལ། ཁྱོད་ཡིན་པ་སེལ་བའི་ཤེས་བྱ་ཡིན་པའི་ཕྱིར། རྟགས་མ་གྲུབ། ཡོད་པར་ཐལ། ཚད་མ་དེ་ཡིན་པའི་ཕྱིར། ཡོད་པར་ཐལ། ཚད་མ་དེ་ཡིན་པའི་ཕྱིར། རྟགས་མ་གྲུབ། ཆོས་ཅན། རང་ཡུལ་མ་རྟོགས་པར་ཐལ། རྟགས་མ་གྲུབ། རྟགས་མ་གྲུབ། ཆོས་ཅན། རང་ཡུལ་མ་རྟོགས་པར་ཐལ། ཚད་མ་ཆོས་ཅན། རང་ཡུལ་མ་རྟོགས་པར་ཐལ། ཅིའི་ཕྱིར། རང་ཡུལ་མ་རྟོགས་པར་ཐལ། ཅིའི་ཕྱིར། ཚད་མ་ཆོས་ཅན། ཚད་མ་རྟོགས་པར་ཐལ། རང་ཡུལ་མེད་པའི་ཕྱིར། ཚད་མ་རང་ཡུལ་མེད་པར་རྟོགས་པར་ཐལ། ཚད་མ་ཆོས་ཅན་རོ།